ང་ཚོ་2022་འདི་ལ་རྣམ་པ་ཚོ་ཚང་མ་ང་རང་ཚོ་ངོས་ནས་ད་གཅིག་གིས་གཅིག་ལ་རོ། གཅིག་དགྲ་མཐོང་མཐོང་མེད་པ་བྱས་རོ། བསམ་ཚུལ་འདི་ཚོ་གཅིག་གིས་གཅིག་ལ་རོ། གུས་ཞབས་བྱེད་རོ། ཨ་ནི་དྲི་བ་བཏང་ཡིན་ན་བཏང་། སྐད་ཆ་བཤད་དེ་དཔེ་གལ་ཆེན་པོ་རེད། ཨིན་ཊར་ཨེག་ཤན་དེ་དཔེ་གལ་ཆེན་པོ་རེད་རོ། ཨ་ནི་གཅིག་གིས་གཅིག་ལ་དགྲ་ཡིན་པ་འདྲ་བོ་བྱས། ཨ་ནི་སོ་སོ་གི་དངོས་གནས་ཀྱི་དགྲ་བོ་དེ་བརླག་ནོར་ཧ་མ་གོ། སོ་སོ་གི་ཨེམ་དེ། ང་རང་ཚོ་གི་དམིགས་ཡུལ་དེ་ཨ་ནི་བརླག་ཨ་ནི་དགྲ་དགའ་གཉེན་སྡུག་དགྲ་དགའ་གཉེན་སྡུག་ང་རང་ཚོ་ནང་ཁུལ་ལ་པུ་ར་དགྲ་ཆགས། ད་ཁ་སང་པ་རུ་དེ་བ་ད་སྙེ་མ་དེ་བ་ད་དཀོན་མཆོག་གསུམ། ཨོ་འདི་འདིའི་ཕྱོགས་གཏོགས་རེད། ཁོ་འདིའི་ཕྱོགས་གཏོགས་རེད། ད་འདི་ཕྱོགས་གཏོགས་ཡིན་པ་ཙམ་གྱིས་འགྲིག་གི་ཡོད་རེད། ད་གལ་ཡོད་མ་རེད། ཕྱོགས་གཏོགས་དེ་ཡག་གང་བཏང་། དྲང་བདེན་སྒང་ལ་བཏང་། དྲང་བདེན་དྲང་པོ་དྲང་བཞག་བྱེད། སོ་སོ་མི་རོ་བསམ་བློ་བཏང་ཤེས་མཁན། བསམ་བློ་བཏང་ཤེས་ཀྱི་རོ་དཔྱད་པ་བྱེད་ད། ག་རེ་འདུག་ག་རེ་རག་གི་འདུག་ག་རེ་ཁེ་ཕན་འདུག་ག་རེ་ལ་ཁེ་ཕན་ཤུགས་ཆེ་ཡོད་ན། རྒྱལ་ཁབ་ལ་ཁེ་ཕན་ཆེན་པོ་ཡོད་ན་འདི་ལ་རོགས་པ་བྱེད་དགོས་རེད་ད། དྲང་པོ་བཤད། མི་རེ་གཉིས་སྒེར་གྱི་དོན་དག་ལ་ཁེ་ཕན་ཆེད་དུ་བྱས་པ་ཡིན་ན། ང་ཚོ་ལ་གྱོང་ཅིག་ངས་བཤད་འོ། ངས་སྒྲུང་ཅིག་བཤད་འོ་ཁྱེད་ཚོ་ལ། ང་ཚོ་འདས་པའི་གི་ལོ་རྒྱུས་ནང་ཁྱེད་རང་ཚོ་གི་ཧ་གོ་ད་དཔྱད་པ་བྱེད་ད་རོ། ངས་གི་དཔྱད་པ་བྱེད་ནས་ལབ་ཡོད་ད་འདི། ང་ཉི་མ་བོད་གཞུང་ལས་ཀ་བྱེད་རེད། ལོ་10་11་ཅིག་ད་འདི་འདྲ་ག་རེ་ཡིན་ན་མིན་ན་ཞབས་ཕྱི་ཅིག་ཞུ་ཡོད་རོ། འདས་པའི་བརྒྱུད་རིམ་ནང་ག་རེ་མཐོང་སོང་ལབ་ན། སློབ་ཡོན་སི་ཀོ་ལར་ཤིབ་རག་ཡོད་རེད་སྔོན་མ་དུ་བ། རོ། སི་ཀོ་ལར་ཤིབ་ད་ལྟ་ཡང་ཡོད་རེད། སྔོན་མ་ནས་ཡོད་རེད་རོ། ད་ད་ལྟ་དང་སྔོན་མ་བརྩིས་ན་སྔོན་མ་གི་ཉུང་བ་ཡོད་རེད་ཟེར་བ། ཡིན་ན་ཡོད་དཔེ་མང་པོ་ཡོད་རེད། ད་མཐུན་རྐྱེན་འཛམ་བུ་གླིང་ག་ས་ག་འགྲོ་ཡའི་མཐུན་རྐྱེན་ཡོད་རེད། སུ་འགྲོ་གི་ཡོད་རེད་སྔོན་མ། ཁྱེད་རང་ཚོ་ད་འདི་ཚོ་ཚང་མ་རོ་ངེད་ཀྱིས་ལབ་དགོས་ཡ་ཡོད་མ་རེད། ད་ཁྱེད་རང་ཚོ་དཔྱད་པ་བྱེད་ཡ་གཅིག་པུ་རེད། ལྟ་ཡ་གཅིག་པུ། ཧ་གོ་ཡ་མིག་མཐོང་ཡ་གཅིག་པུ་རེད་བ། དཔྱད་པ་བྱེད་ནས། སུ་འགྲོ་གི་འདུག་སློབ་གྲྭ་ཕྲུ་གུ་སྔོན་མ་ཀོ་ལེཇ་འགྲོ་ནས་འཛིན་གྲྭ་གྷི་རེ་ཇུ་ཨེ་ཤན་འཛིན་གྲྭ་12་ཐོན་ནས་ག་ཚད་འགྲོ་གི་འདུག་ཨ་ནི་ཌིག་རི་ལ་ག་ཚད་ག་ཚད་འགྲོ་གི་འདུག་སུ་འགྲོ་གི་འདུག་མེ་ཇོ་རི་ཊི་ལྟ་ད་རོ། ད་ཁྱེད་ཚོ་ཨེ་ན་ལའི་སི་བྱེད་ད་བཟོ་རོ། ཨ་ནི་ཁྱེད་ཚོ་ཧ་གོ་རོ། ད་དེ་དམངས་གཙོ་གལ་ཆེན་པོ་ག་ཚད་ཡིན་མིན་ཧ་གོ་རེད། འདི་ག་རེ་སྟོན་གོ་ལབ་ན་ཁྱེད་ཚོ་གི་ད་ལྟ་གཞན་འོག་གི་བར་ལ་འགྲོ་ན། ད་ང་ཚོ་མ་འོངས་པ་ལ་འདི་འདྲ་ཆགས་ཀྱི་རེད། དམངས་གཙོ་ལབ་ཡ་འདི་ག་རེ། བཤད་ཆོག་ཡ། བསམ་ཆོག་ཡ། ཕོད་ཆོག་ཡ་འདི་དགོས་ཀྱི་ཡོད་རེད། དམངས་གཙོ་ལབ་ཡ་འདི། འདི་གཞི་དང་ལྡན་པའི་རེད་མ་གཏོགས་པའི་གཞི་མེད་སྐྱོན་བརྗོད་བྱས་ན་མི་སུ་ཡིན་ན་མི་ལྐུགས་པ་མ་རེད་བ་ཕར་ཕྱོགས་འདི། ཨ་ནི་སོ་སོ་ཡིན་ན་ཉི་མ་གཅིག་གཞི་མེད་སྐྱོན་བརྗོད་བྱེད། གཉིས་པ་བྱེད། གསུམ་པ་བཞི་པ་ལྔ་པ་བྱེད་ན་ད་ག་ཚད་པ་དེ་བྱེད་ཀྱི་ད། ཉི་མ་གཅིག་འཇོག་སྐོར་ཆགས་འགྲོ་རོ། ད་ལྟ་དོ་ང་ཚོ་སྤྱི་ཚོགས་ནང་ལ་མ་བིན་རྐྱང་རྐྱང་བཤད་འགྲོ། འཇུས་ན་ད་དུང་ལྕགས་སྡོང་ད་དུང་དོན་འདི་འདུག་དེ་འདྲ་བྱས་ན་ག་རེ་ད་འདི་མི་འདི་ལ་ཝེ་ལུ་ག་རེ་ཡོད་རེད་རོ། ད་ཁྱེད་རང་ཚོ་ཞིབ་འཇུག་བྱེད་དང་སྔོན་མ་གི་སི་ཀོ་ལར་ཤིབ་རག་རྒྱུ་དེ་ཚོ་ང་ཚོ་བོད་པའི་སྤྱི་ཚོགས་ནང་སློབ་སྦྱོང་ཡོད་ཟེར་མཁན་དེ་ཚོ་སྐྱོ་བོ་དེ་ཚོ་རང་ཅག་སུ་ར་བཙོང་བསྡད་ཡོད་རེད། ད་དེ་ཚོ་མི་ཇི་ནི་ཡས་དཔེ་མང་པོ་ཡོད་རེད། ངས་ང་ཧ་གོ་ཡོད་རེད། ཇི་ནི་ཡས་སྤུ་གུ་སློབ་སྦྱོང་དཔེ་མ་སྲིད་ཀྱི་རྣོ་པོ་དེ་འདྲ་ཡོད་རེད། དེ་འདྲ་ཇི་ནི་ཡས་ལབ་དགོས་རེད། ད་སྡེ་བ་ལ་ཇི་ནི་ཡས་ལབ་ཡོད་རེད། དེ་ཚོ་ལ་རིག་པ་ཧ་ཅང་གི་རྣོ་པོ་ཨེག་སི་ཊ་ཨོར་ཌི་ན་རི་ཊེ་ལེན་ཊེཌ་ཡོད་རྒྱུ་དེ་ཚོ་ག་ཚོད་འཕྲོ་བརླག་འགྲོ་ཡོད་རེད། ང་ཚོ་སི་ཀོ་ལར་ཤིབ་ཡོད་རེད། ད་རག་གི་ཡོད་མ་རེད། གོ་སྐབས་ཡོད་མ་རེད། སུ་ལ་རག་ཡིག་ཚད་བཏང་ག་འགྲོ་ད་འགའ་ཤས་ཅིག་ཡིག་ཚད་བཏང་ཡས་ཀྱི་གོ་སྐབས་ཅིག་སྤྲད་ཡོད། མི་མང་གི་ལ་དུ་གོ་སྤུ་གུ་དེ་དཔེ་ཡག་པོ་རེད། ད་ཡིག་ཚད་བཏང་ག་སྤྲད་ཀྱི་རེད། གང་ཡིན་ཟེར་ན་ད་ཕྱི་གི་མིག་མཐོང་ཡ་རོ། སུ་ལ་རག་གི་རེད་ལབ་ན་ལཱསི་ལ་འགྲོ་མཁན་དེ་ལྟ་ད་སུ་གི་སྤུ་གུ་རེད་དུ་ལྟ་ད། དེ་ཚོ་ག་རེ་དམངས་གཙོ། ང་ཚོ་གི་དམངས་གཙོ་དེ་ལྐུགས་པ་གི་དམངས་གཙོ་དེ་མི་གི་རྐུབ་ལ་འགྲོ་ནས་དམངས་གཙོ་དེ་ཆགས་ན། གཤིས་ཀ་བྲན་གཡོག་ལབ་ན་འདི་རེད། ད་གཤིས་ཀ་བྲན་གཡོག་སུ་ཁེ་ཕན་རག་གོ་རེད། སྒང་ལ་བསྡད་མཁན་དེ་ཚོ་ཁེ་ཕན་རག་གོ་རེད། ད་ག་ནང་ད་ད་ལྟ་ད་མ་ཅི་ཡིས། འདི་དུས་རབས་21་རེད་རྣམ་པ་ཚོ། དུས་རབས་21་འདི་སོ་སོའི་ཀླད་པ་འདི་སྒང་ལ་འཛམ་བུ་གླིང་ད་ལྟ་སོ་སོ་ལག་མཐིལ་ནང་ལ་མནན་ནས་ལྟ་ཡ་ཡོད་རེད་རོ། ཕོན། འཛམ་བུ་གླིང་ག་ཚད་འགྱུར་བ་ཐེབས་རེད་ད། ང་ཚོ་ལག་མཐིལ་གྱི་འདི་ཕོན་འདི་གི་རོ། ཚེ་སྔོན་མ་གི་རེ་ཌི་ཡོ། ཆུ་ཚོད། ཊོར་ཆི། ཚང་མ་མེད་པ་བཟོས་འདི་གཅིག་འདི་གིས་ཀྱི་དུས་ཚོད་འགྱུར་བ་ཐེབས་རོ། ང་ཚོ་ད་ལྟ་འདི་བསམ་བློ་གཏོང་གི་ཡོད་མ་རེད་ད། ག་རེ་ཡིན་ན་མིན་ད་ག་ར་ཧ་གོ་གི་ཡོད་མ་རེད་ད། ཨ་ནི་ཨར་ལ་ནི་མི་འདོད་ང་འདི་ཕྱོགས་གཏོགས་ཡིན། འདི་ང་ཚོ་ཕ་ཡུལ་གཅིག་པ་ར་ཆེ་བོ་རེད། ལྐུགས་པ་ལུག་འདྲ་བོ་རྐྱང་རྐྱང་འགྲོ། ཨ་ནི་གཡང་ལ་གཅིག་འགྲོ་འདུག་ག་ན་ད་ལྟ་སྤྲེའུ་འདུག་ཨ། སྤྲེའུ་དེ་ཚོ། སྤྲེའུ་གི་མེ་ཐོཌ་བྱས་དེ་ང་ཚོ་མཚམས་མཚམས་དཔེ་གལ་ཆེན་པོ་འདུག་སྤྲེའུ་དེ་ག་ཅི་བོ་ལ་སྤྲེའུ་གི་འགོ་ཁྲིད་ཅིག་ཡོད་ར། ཡག་པོ་མེད་ན། ད་ལྟ་ངའི་རོགས་པ་ཅིག་གིས་ཁ་སང་ར་ལབ་སོང་ང་ལ། ཁོ་ཅི་སུ་འདི་དངོས་གནས་ཁོ་ར་དཔེ་མ་སྲིད་བདེན་པ་རེད། སྤྲེའུ་གི་འགོ་ཁྲིད་ཡག་པོ་མ་བྱས་ན་བསད་དགོས་རེད་ས། དཀོན་མཆོག་གསུམ། ཨོ། ད་གང་ལྟར། ད་ཚོ་སྒྲུང་འདི་བཞག་ཞུ་རོགས། རྣམ་པ་ཚོ། ང་རང་ཚོ་དཔྱད་ཞིབ་བྱས་ཏེ་དཔེ་གལ་ཆེན་པོ་རེད། ཨེ་ན་ལའིཛ་བྱེད་དགོས་རེད། འདས་པའི་གི་ང་རང་ཚོ་པཱ་སི་ལ་ག་རེ་ཆགས་འདུག་ང་ཚོ་སྤྱི་ཚོགས་འདི་ག་རེ་བྱས་ནས་ཡར་རྒྱས་འགྲོ་ཡོད་མ་རེད། གང་ཡིན་ཟེར་ང་ཚོ་འདི་འདྲ་རེད། གཅིག་གིས་གཅིག་རྐང་པ་འཐེན། རྗེས་ལུས་ཐེབས། རི་བོ་ཡོད་མ་རེད། གཅིག་གིས་གཅིག་ལ་ན་སོང་ན། ང་རང་ཚོ་གཅིག་ན་སོང་ན་ལབ་གི་མ་རེད། ཨ་ནི་འདི་གི་ཁེ་ཕན་དཀའ་ངལ་ག་རེ་ཡོད་མེད། དཔེར་ན། ཀོ་བིད་ཅིག་ན་སོང་ན། ཚོགས་པ་འདི་ནང་ང་རང་ཚོ་གི་སྤྱི་ཚོགས་ནང་འདི་འདི་ན་སོང་ལབ་ན། ང་ཚོ་ཚང་མ་ཧ་གོ་ར། ཨོ་འདི་ན་ན་འདི་འདུག་ད་འདི་འདུག་ད་ལབ་ནས་འདི་འདྲས་ཀྱི་ཞེ་དྲག་ལབ་ཐུབ་ཀྱི་ཡོད་མ་རེད། ད་ཕྱིས་སུ་དྲ་རྒྱ་འདི་ཤུགས་ཆེ་ཆེ་རུ་ཆགས་ཡོང་དུས་སྒང་ལ། ཨ་ནི་ང་རང་ཚོ་མི་མང་ཁ་ཤས་ཅིག་སེམས་མ་བཟོད་ད་འདི་གལ་ཆེན་པོ་ཡིན་པ་གི་ཅིག་ཚོར་ནས་བཤད་དེ་བོར་མ་གཏོགས་གཞན་པ་ཨ་ཤ་ཤ་ལབ་དགོས་ཡོད་མ་རེད། ཤ་ཤ། ང་ཚོ་གི་བསམ་བློ་བཏང་སྟངས་འདི་འདྲ་རེད་བ། འདི་འདྲ་བྱས་ནས་ཡར་རྒྱས་འགྲོ་གི་ཡོད་མ་རེད། དངོས་གནས་ཁོ་རང་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་རྣམ་པ་ཚོ། ད་ངེད་ཀྱི་སེམས་ཀྱི་ཚོར་བ་ཚང་མ་བཤད་ཀྱི་ཡོད། ད་2022་ལ་ང་ཚོ་མི་མང་དེ་ཚོ་ད་གཉིད་ཚ་བོ་རེད། ཡིན་ནའི་སྔོན་མ་དང་ད་ལྟ་བར་དུ་ཁྱད་པར་དཔེ་འགྲོ་གི་འདུག་ཨ། མི་མང་དེ་ཚོ་ཏོག་ཙམ་གུ་ཡངས་རུ་ཆགས་ཡོད། བསམ་བློ་བཏང་སྟངས་དེ་དཔེ་ཡག་པོ་རེད། ད་བསམ་བློ་བཏང་སྟངས་དེ་གུ་ཡངས་པོ་ཡོད་ན་ང་རྒྱལ་དེ་ཟ་གི་མ་རེད། ཨ་ནི་ཅིག་ཁ་ཤས་འདུག་ཨ། འདི་ག་ས་རྩ་དོན་གླིང་ལབ་ན་ད་ལྟ་འདི་ལམ་སང་ཁོང་ཁྲོ་ཟ་ཡ། ཡང་རྩ་དོན་གླིང་གི་མི་གི་རོ་ཉམས་པ་ལ་སོགས་ལབ་ན་ལམ་སང་ཁོང་ཁྲོ་ཟ་ཡ་ཞིག་འདུག་འདི་སླེབས་ཀྱི་མ་རེད། ད་བསམ་བློ་བཏང་ཤེས་ཀྱི་ཡོད་ན། མི་ཚང་མ་སོ་སོ་སོ་བྲང་ཁོག་སྒང་ལ་ལག་པ་བཞག་ནས་སྐད་ཆ་སོ་སོ་སོ་སྐད་ཆ་དྲིས་ད། ང་དྲང་པོ་ག་ཚོད་ཡོད་ལབ་ནས་སོ་སོ་སྐད་ཆ་དྲིས་ད། སོ་སོ་སོ་སྐད་ཆ་དྲིས་ད། སོ་སོ་སྐྱག་རྫུན་བཤད་ཤེས་ཀྱི་མ་རེད་བ། ཨ་ནི་འདི་ལ་དཔག་པའི་དཔྱད་པ་བྱས་ནས་མི་གཞན་པ་ལ་སི་ཊེན་གང་བྱེད་ད་བསམ་བློ་བཏང་ད། འོ་འདི་འདྲས་བསམ་བློ་བཏང་དགོས་པ་རེད། ད་ལྟ་ང་རང་ཚོ་མི་མང་གི་བྱེད་སྟངས་ལྟ་ད་རོ། འདིའི་ཕྱོགས་གཏོགས་ག་ལེ་རེད། དེ་ཚོ་དཔེ་སྡུག་ཅག་ཁོང་ཚོ་མ་ཡོང་ང་ཚོ་ཚང་མ་གཙང་མ་གཙང་རྐྱང་ཡིན་པ་རེད། ད་ག་རང་ཁོང་ཚོ་གི་ད་ག་རང་བསམ་གོ་རེད། ད་འདི་ཧ་གོ་གི་ཡོད་མ་རེད། ད་ཨ་ནི་གཏོང་རེ་འདུག་ཟེར་ལབ། ཨ་ནི་དོལ་རྒྱལ་བསྟེན་མཁན་ལབ་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བེད་སྤྱོད་བཏང་དགོས་ན་རེད། མིང་སྒང་ལ་རེད། ཨ་ནི་ཟམ་གདོང་རིན་པོ་ཆེ་སྒང་ལ་བེད་སྤྱོད་བཏང་དགོས་ན་རེད། གང་ལྟར། སྐྱོན་འདི་ཕར་སི་པེ་སི་ཕིག་བཤད། མི་འདི་ལ་འདི་འདུག་འདི་འདུག་འདི་མ་རེད་འདི་རེད། རོ། འདི་རོ། ད་དཔེར་ན་ངས་སྔོན་མ་འདྲ་བོ་བྱས་ན་ངས་ཀྱི་ཟམ་གདོང་རིན་པོ་ཆེ་ལ་གང་ཡང་སྡུག་པ་གང་ཡང་བཤད་མེད། ག་རེ་བཤད་ཡིན་ལབ་ན་ཚིག་གསུམ་བཤད་ཡིན། ད་ད་ལྟ་ངས་ད་ག་རང་གསལ་བོ་ཞུ་གི་ཡིན། མི་ཁ་ཤས་ཀྱིས་ཟམ་གདོང་རིན་པོ་ཆེ་ཁ་བཏང་ཡིན། སྔོན་མ་ང་ལ་ལེ་བལ་བཟོས་ཚར་རེད། ད་ལྟ་སུད་སི་ལ་བུ་མོ་ཞིག་འདུག་ཨ། ཕི་ལི་པིན་བུ་མོ་འདྲ་བོ་དེ་གིས་ང་ལ་ལེ་བལ་ག་འདྲ་སྡུག་ཅག་བཟོས་ཟེར་བ། ངེད་ཀྱི་ངོ་སྤྲོད་དེ་ཞེ་པོ་ཅིག་ཚགས་པར་བྲིས་མཁན་འདྲ་བོ་བྲིས་ག་བྱེད། ངོ་སྤྲོད་པུ་ར་ནོར་སྐྱོག་ཨ་ནི་ཟམ་གདོང་རིན་པོ་ཆེ་ལ་སྐྱོན་བརྗོད་བྱེད་རྒྱུ་ལབ་འདུག་ངས་སྐྱོན་བརྗོད་ག་རེ་བྱས་ཡོད་ལབ་ན། སུ་རུང་ལབ་ཡ་དེ། ཨིན་ཇི་ཚིག་ནང་ལ་ད་ང་ཚོ་གི་བོད་སྐད་ནང་ལ་མ་ཨིན་ཇི་ཚིག་ནང་བཤད་པ་ཡིན་ན་སུ་རུང་ལབ་ན་to whomsoever ལབ་དགོས་རེད་ད། ད་འདི་སྤུ་གུ་གཞན་པ་གཅིག་གིས་འགྲེལ་བཤད་རྒྱག་པ་ཡིན་ན་འདི་མི་གཅིག་ལབ་དགོས་རེད་ཀྱི་སུ་ཡིན་ན་ལབ་དགོས་རེད་ལབ་ན་འདི་whomsoever ལབ་ཡ་འདི་མི་གཅིག་ལ་ལབ་ཀྱི་ཡོད་མ་རེད། ད་འདི་ཁོང་གིས་འགྲེལ་བཤད་རྒྱག་ཡ་འདི་ངས་ནོར་རེད་ལབ་དགོས་རེད་ད། འདི་ང་ལབ་ཆོག་རོགས། ང་རང་གི་བསམ་བློ་བཏང་སྟངས་རོགས་འདི། ཨ་ནི་ང་ག་རེ་བྱས་ནས་སྡུག་ཅག་རེད། ཟམ་གདོང་རིན་པོ་ཆེ་ལ་ངས་སྡུག་ཅག་ག་རེ་བྱས་ནས་ལབ་ཡོད་རེད་ད། ལྟ་བ་མཐུན་མ་མཐུན་ལབ་ཡ་འདི། ལྟ་བ་མཐུན་མ་མཐུན་ལབ་ཡ་འདི་ལ་གུས་ཞབས་བྱེད་དགོས་རེད། ཕར་ཕྱོགས་དང་ཚུར་ཕྱོགས་མ་མཐུན་ན་རེད་བ། མ་མཐུན་ན་གསལ་བཤད་བྱེད་དགོས་རེད། ང་ཚོའི་གི་སྤྱི་ཚོགས་འདི་ནང་ལ་ད་ལྟ་འདི་གིས་ཀྱི་འདི་སྒང་ལ་རེད་བ། བགྲོ་གླེང་གླེང་བྱེད་བྱེད་དུས་སྒང་ལ་ད་འགྲེལ་བཤད་རྒྱག་གི་ཡོད་མ་རེད། འགྲེལ་བཤད་རྒྱག་མཁན་གྱིས་རྒྱབ་དགོས་ཀྱི་རེད། ད་དངོས་གནས་བྱས་ན། རྒྱབ་ཀྱི་ཡོད་མ་རེད། ཨ་ནི་སྤྱི་ཚོགས་དེ་དེ་འདྲ་ཞིག་འཁྲུག་གོ་ར། ད་ལྟ་འགན་འཛིན་དེ་ཚོ་གི་གནད་ཡོད་མི་སྣ་དེ་ཚོ་གི་རྙོག་དྲ་བཟོས་བསྡད་མཁན་དེ་ཚོ་གི་ར་འགྲེལ་བཤད་རྒྱག་གོ་ར། རྒྱབ་ཀྱི་ཡོད་མ་རེད། སུ་གཅིག་གིས་རྒྱབ་ཀྱི་ཡོད་མ་རེད་ད། ད་ང་ཚོ་མི་མང་ཁག་གཉིས་ཀྱི་ཕྱོགས་ག་རེ་ཆགས་བསྡད་ཡོད་ལབ་ན་གཅིག་གིས་ག་ལབ་དགོས་རེད། དོན་ཚན་39་དེ་སྤྱི་འཐུས་35་གི་45་ནས་རེད་བ། གསུམ་ཆ་གཉིས་ཀྱི་རེད་བ། གིས་ཨ་ནི་འོས་ཤོག་བླུགས་ནས་ཁྲིམས་དཔོན་གསུམ་དེ་ཕུད་རེད། ད་ཕུད་རེད་བ། འདི་འོས་ཤོག་བླུགས་ནས་ཕུད་རེད། འདི་སྤྱི་སྙོམས་ཀྱི་འགྲོ་སྟངས་ཆགས་བསྡད་ཡོད་རེད། འདི་གི་འདོད་འདོད་མི་ཚང་ཆགས་རེད་བ། ད་འདི་ངས་ད་སྟེ་ཞོར་དུ་ཤེས་དགོས་རེད་ད། རོ། ཨེ་ན་ལའི་ཛི་བྱེད་ད། པི་རོ། པི་རེད། འགྲོ་རེད། ཚར་རེད། ད་ཚུར་ལས་དེ་ག་འདྲ་ལས། སུ་རུང་གང་བཤད་ནི་ལས་རེད། ཚང་མ་པི་ཡ་ཡོད་མ་རེད། གཅིག་མ་གཏོགས་པི་ཡ་ཡོད་མ་རེད་ལབ་ནི་ལས་རོ་ད། ད་ཁོང་ཚོ་གདེང་ཚོད་ག་རེ་ཡོད་རེད་ལབ་ན། ད་ཟུར་པ་ཚང་མ་གིས་ལབ་སོང་ལབ་རེད། ད་སྒང་གི་ལས་བྱེད་ཚོ། ད་སྒང་ལས་བྱེད་སུ་རེད་ལབ་ན་ལབ་མཁན་ཡོད་མ་རེད། ད་འགྲེལ་བཤད་རྒྱག་མཁན་ཡོད་མ་རེད། ད་ང་ཚོ་ལས་ཡིན། ཁོང་ཚོ་གིས་ལབ་སོང་ལབ་ནི་ལས་རོ་ད། ད་སུ་འདུག་འགྲེལ་བཤད་རྒྱག་མཁན་ཡོད་མ་རེད་ད། ད་སྤྱི་ཚོགས་འཁྲུག་ཡས་འདི་འདྲས་འཁྲུག་གོ་རེད་ད། ང་ཚོ་མི་མང་གི་གསལ་བཤད་ཨིན་ཊར་ཨེག་ཤན་བྱེད་རྒྱུ་འདི་ལ་རོ། ཨ་ནི་འདི་ལ་སྡུག་ཅག་ལབ། སྤྱི་ཚོགས་ག་འདྲས་འཁྲུག་གོ་རེད་ལབ་ན། སྒང་གི་འདི་ཚོ་གིས་བཤད་དགོས་གོ་ར། ད་ད་ལྟ་ད་སྤྱི་ཚོགས་ཕྱེད་ཀ་གིས་ང་ཚོ་བག་ཤ་དེ་ཡ་དེ་རྒྱུ་མཚན་གཅིག་དེ་རེད། ཕྱེད་ཀ་གིས་ད་ལྟ་འདི་བརྩི་གི་ཡོད་མ་རེད་ད། ག་རེ་ཡིན་ལབ་འོར་ད། རོ། ཕྱེད་ཀ་གིས་འོ་ད་ཁྱེད་ཚོ་མ་བིན་རེད་ད། ཕྱེད་ཀ་གིས་ཁྱེད་ཚོ་མ་བིན་རེད་ལབ་འོར་ད། ད་དེ་ཚོ་ཨེ་ན་ལའི་ཛི་བྱེད་འོར་བ་ད་ང་ཚོ་གིས། རོ། སྒང་གི་དེ་ཉིད་དེ་ཚོ་གིས་འདི་གིས་ཀྱིས་བཟོས་ན་རོ་ད་འགྲེལ་བཤད་རྒྱག་འོར་བ་ད། ད་འགྲེལ་བཤད་མ་རྒྱག་པ་བྱས་ཏེ་མི་མང་དཀྱུས་མ་ནང་ཁུལ་ལ་གཅིག་གིས་གཅིག་ལ་བཤད་རེས་བརྩད། གཅིག་གིས་གཅིག་སྤྱི་ཚོགས་འཁྲུག་ལབ་ན་འདི་རེད་མ་གཏོགས་གཅིག་གིས་སྒང་གི་དེ་ཚོ་གིས་འགྲེལ་བཤད་རྒྱག་གི་ཡོད་མ་རེད་ད། ད་སྒང་དེ་ཚོ་ཞལ་ནས་ཡིབ་བྲོས་འགྲོ་གི་ཡོད་རེད་ད། རྡོག་རྡོག་བཤད་ན་འདི་རེད། ཞེ་པ་ག་ཅིག་ནས་དངོས་གནས་དྲང་པོ་ཡོད་ན་ཐོན་དགོས་རེད་ད། ཐོན་གི་ཡོད་མ་རེད་ད། ཚང་མ་ཐོན་གི་ཡོད་མ་རེད་ད། གསར་ཁང་དེ་ཚོ་གིས་ག་བཤད་འདུག་བས་ད། ང་ཚོ་གསར་ཁང་ག་རེ་གསར་ཁང་རེད་ད་དེ། ཨོ་ཁེ། ཨེ་ནི་ཝེ། ང་རང་ཚོ་འདི་སོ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 ་དམངས་གཙོ་ལབ་ན་འདི་རེད། དགོས་པ་རྒྱུ་མཚན་ཡོད་པའི་ཐོག་ནས་རོ། སོ་སོ་གིས་དཔྱད་པ་བྱས་ནས་དྲི་བ་དྲིས་ལན་བཏང་དགོས་ཀྱི་ཡོད་རེད། དཔྱད་པ་བྱས་ནས་ལན་རྒྱག་མཁན་གྱིས་ལན་རྒྱག་པ་མ་གཏོགས་ཅིག་ཁོ་སྡུག་ཅག་རེད། ཁྱོད་སྡུག་ཅག་རེད། ཁོ་འདི་རེད། ལེ་བལ་བཟོས་ནས་བྱས་ན་ག་བ་ལ་སླེབས་ཀྱི་མ་རེད། ང་ཚོ་སྤྱི་ཚོགས་འདི། སྤྱི་ཚོགས་འདི་ད་ག་རང་འགྲོ་གི་རེད། ཚེ་སྔོན་མ་གི་གཤིས་ཀ་བྲན་གཡོག་འདི་རང་འཇགས་འགྲོ་གི་རེད། ད་ག་རང་རེད་ད། ང་ཚོ་བསམ་བློ་བཏང་ཡ་རོ། དངོས་གནས་ཁོ་རང་གཟབ་གཟབ་དཔེ་བྱེད་དགོས་པ་རེད། ང་ཚོ་སྤྱི་ཚོགས་འདི་ཕུང་བཅུག་ཡ་ཡོད་མ་རེད། ང་རང་ཚོ་མི་རེ་གཉིས་འདི་ཕྱིའི་རྒྱལ་ཁབ་ལ་བསྡད་ཀྱི་ཡོད་རེད། ད་འདི་ཚོ་ད་ཁོ་རང་སྟོད་གོ་འགྲིག་འགྲོ། རྒྱ་གར་ནང་ལ་བསྡད་མཁན་དང་དམངས་འདི་ཚོ་གི་མི་སྐྱོ་བོ་མང་པོ་ཅིག་ལས་བསྡད་དེ་རང་འཇགས་ལས་བསྡད་པ་ན་ལས་རྒྱུ་འབྲས་འགྲོ་གི་མ་རེད། ད་འདི་ཚོ་སྤྱི་ཚོགས་འཛམ་བུ་གླིང་ཚང་མ་གོམ་པ་ཡར་འགྲོ་གི་རེད། ཡར་རྒྱས་འགྲོ་གི་རེད། ང་ཚོའི་སྤྱི་ཚོགས་འདི་འདི་འདྲ་རང་ལས་པ་ཡིན་ན་འགྲིག་གི་ཡོད་མ་རེད། དངོས་གནས་ཁོ་རང་ང་རང་ཚོ་གི་འདི་སྤྱི་ཚོགས་འདི་དངོས་གནས་ད་འདི་ཚོ་ངས་དངོས་གནས་ཁོ་རང་ང་རང་གི་ཚོར་བ་སྒང་ལ་བཤད་ཀྱི་ཡོད། ད་ཚོར་བ་གཅིག་པུ་གཅིག་མ་རེད། ད་གཅིག་ང་རང་ཚོ་གི་དུས་རྒྱུན་དུ་དེ་འདྲ་ཅིག་སྤྱི་ཚོགས་ནང་ལ་མཐོང་བསྡད་ཡས་དང་མིག་མཐོང་ལག་ཟིན་མཐོང་བསྡད་ཡས་དེ་འདྲ་སྐད་ཆ་རེད། ད་འདི་ཚོ། རྣམ་པ་ཚོ། ངེད་ཀྱི་སྐད་ཆ་འདི་ཚོ་རོ། ཨ་ནི་བདེན་པ་མེད་ན་རྒྱུ་མཚན་སྒང་ལ་རོ་དྲི་བ་བཏང་རོགས་གནང་རོ། ཡ། ཁ་བ་ཚང་བཀྲ་ཤིས་བདེ་ལེགས། ཡ་ད་ཁྱེད་རང་གི་འདི་འདི་ལེགས་འདུག་ཨ། ད་སུ་རུང་ལབ་ཡ་འདི། གང་ཡང་རུང་ཞིག་ཟེར་གྱི་ཡོད་པ་རེད་ས། གང་ཡང་རུང་ལབ་རོ་ད། གང་ཡང་། སུ་ཡིན་ན་ལབ་དགོས་རོ་ད། གང་ཡང་ལབ་ན་སུ་ཡིན་ན་ལབ་དགོས་རོ། དབྱིན་ཡིག་གི་གོ་བ་ལེན་སྟངས་དང་། བོད་ཀྱི་བརྡ་དག་གི་འགྲོ་སྟངས་གཉིས་རོ། གཏན་ནས་འདྲ་གི་མ་རེད། ཨོ་ཁེ། ད་ང་ཚོ་བོད་ཡིག་འདི་སུ་རུང་ལབ་ཡ་འདི་དབྱིན་ཇི་ནང་ལ་ཏག་ཏག་བསྒྱུར་བ་ཡིན་ན། exact word འདི་བསྒྱུར་བ་ཡིན་ན་ག་ལབ་དགོས་ལབ་ན། to whomsoever ལབ་དགོས་རེད། to whomsoever ལབ་དགོས་རེད། སུ་རུང་ལབ་དགོས་རེད། སུ་ཡིན་ན་ལབ་དགོས་རེད། ད་སུ་ཡིན་ན། གཅིག་ལ་ལབ་ཀྱི་ཡོད་མ་རེད། ད་འདི་100%་ནས་100་རེད། ད་ང་རང་ཚོ་འདི་ག་ལ་རྩོད་པ་ག་འདྲ་མོ་ག་འདྲ་བྱེད། ང་ཡིན་ན་གཅིག་སྒང་ལ་ལབ་ཀྱི་ཡོད་མ་རེད་ལབ་ནས་འགྲེལ་བཤད་རྒྱག་དགོས་རེད། ད་ཡང་མིན་ན་འགྲེལ་བཤད་འདི་སྒང་ལ་ཞུ་རྒྱུ་དགོས་རེད། ཡང་མིན་ན་ད་འདི་ག་ལབ་དགོས་རེད། ད་གྲྭ་པ་ཡིན་ན་རྟགས་གསལ་བཏང་ནས་གཅིག་དོན་ཡིན་རྒྱུ་རེད། ད་འདི་ལ་ཡང་ང་ཚོ་འདི་ལབ་དགོས་རེད། ད་འདི་དངོས་པོ་ཡིན་པ་ཁྱབ་ལབ་རེད་བ། ད་འདི་དངོས་པོ་མིན་པ་ཁྱབ་ལབ་ཀྱི་རེད་བ། ད་གཅིག་པ་གཅིག་རྐྱང་རེད། ད་འདི་དངོས་པོ་རེད་པས། དངོས་པོ་མ་རེད། ད་འདི་ལ་འགྲེལ་བཤད་རྒྱག་གི་རེད། ཡང་དངོས་པོ་མིན་པ་ག་རེ་བྱས་ནས་ཡིན་པ། ཡིན་པ་ཁྱབ། མིན་པ་ཁྱབ། ད་མིན་པ་ཁྱབ་ཡིན་ན་མིན་པ་ཁྱབ་སྒང་འགྲེལ་བཤད་རྒྱག་དགོས་རེད་ད། ད་འདི་དངོས་པོ་རེད་པས་ལབ་ན་དངོས་པོ་མ་རེད་ལབ་དགོས་རེད་ད། ད་འདི་མར་མར་མར་བཅག་ད་འདི་cup འདི་cup ཡོད་མ་རེད་ད། ཨ་ནི་cup མ་རེད་ལབ་དགོས་རེད། དེ་འདྲའི་སྒང་འགྲེལ་བཤད་རྒྱག་གིན་པས། རེད་བ། ང་ཚོ་འདི་ཚོ་ཕེག་ཊི་སྒང་འགྲོ་དགོས་རེད། ད་ང་ཚོ་འདི་ཁྲིམས་ལབ་ཡ་འདི་རེད་བ། ཁྲིམས་འདི་ཡེས་དང་ནོ་སྐད་ཆ་རེད་མ་གཏོགས་ཅིག་གི་ང་ཚོ་འདི་ཞྭ་མོ་འདི་ཡིན་པ་ཁྱབ་ལབ་ན་རེད་བ། ཨ་ནི་ད་རྟགས་གསལ་བཏང་ན་རེད་བ། མིན་པ་ཁྱབ་ལབ་ཀྱི་རེད། འདི་ལ་འདི་ཞྭ་མོ་འདི་མིན་པ་ཁྱབ་ལབ་ཀྱི་རེད། ད་འདི་འདྲ་འགྲོ་བ་ཡིན་ན་རེད་བ། ང་ཚོ་མི་གཅིག་བསད་པ་ཡིན་ན་འདི་མར་ཌར་ཡིན་པ་ཁྱབ་ལབ་ན་རེད་བ། མར་ཌར་མིན་པ་ཁྱབ་ལབ་ཀྱི་རེད་བས་ད། ད་འདི་མཚན་ཉིད་སྒང་ལ་འགྲོ་གི་མ་རེད། འདི་དྲང་པོ་བཤད་ན། ད་འདི་ཡང་མིན་ན་ཟམ་གདོང་རིན་པོ་ཆེ་ཁོང་གིས་ཡང་འདི་འདྲ་ཡིན་སྲིད་ཀྱི་རེད་བ། འདི་ག་ས། མཚན་ཉིད་ད་ཁོ་རང་ཁོང་མཁས་པ་རེད་བ། མཚན་ཉིད་སྒང་ལ་ཡང་གོ་བ་མང་པོ་ལེན་ཡ་ཡོད་རེད་བ། འོ་དེ་འདྲ་འདྲ་བོ་ཅིག་རེད། ད་ང་རང་གི་བསམ་ཚུལ་རེད། ད་འདི་མཚན་ཉིད་སྒང་ལ་འགྲོ་གི་ཡོད་རེད་བསམ་གི་འདུག་ད་འདི་ཨོ་ཁེ། སུ་ཕེབས་གས་ད་དེ་ལ་ཨོ་ཁེ། འདི་རི་ཀུ་ཨེ་སི་ཊི་བྱེད་དུས་སུ་རེད། ཕེབས་ཤོག་ཨ། ད་སུ་ཡོང་གི་ཡོད་ན་ཕེབས་ཤོག་ཨ། རྣམ་པ་ཚོ། ཨིན་ཝའི་ཊི་ཡིན་ད། སུ་ཡོང་གི་ཡོད་ན་ང་ད་ལྟ་དུས་ཚོད་དེ་སུ་ཡོད། Adding, okay. ཨ་ཡ་ཡ། འོ་དེ་འདྲ་རེད། རྣམ་པ་ཚོ་ད་ང་ཚོ་དངོས་གནས་ལྟ་བ་མཐུན་མ་ཆོག་ཆོག་གི་རེད། ལྟ་བ་མཐུན་ཆོག་གི་རེད་མ་ཆོག་གི་རེད་འདི་ཁྱད་པར་ཡོད་མ། ང་གུས་ཞབས་ཡོད་རེད་བ། ད་ལྟ་དེ་ཁ་བ་ཚང་འདྲ་བོ་རེད། ང་རང་གི་ཨ་མདོ་ཁོ་རང་འདྲ་བོ་མང་པོ་གྲོགས་པོ་དཔེ་མང་པོ་ཡོད་རེད་བ། དཔེ་མང་པོ་ཡོད། ང་ཚོ་མཚམས་མཚམས་བགྲོ་གླེང་སྒང་ལ་རྒྱུན་རིང་པོ་བྱེད་ཡོད་རེད། ངས་ཁོ་ད་ལྟ་ཁ་བ་ཚང་ང་གཉིས་བགྲོ་གླེང་མང་པོ་བྱས་ཚར་ད་དེ་སྒང་རེད་བ། སྤྱི་བཏང་གི་སྒང་ལ་རེད་བ། ང་གཉིས་ལྟ་བ་མ་མཐུན་པ་མང་པོ་འདི་ཚོ་དངོས་གནས་ཁོ་རང་འདི་རེད་བ། ལུགས་དང་ཚན་པའི་གི་བསམ་བློ་རྣམ་དཔྱོད་ཡོད་ན་འདི་འདྲ་བྱེད་དགོས་པ་རེད། མི་འདི་འདྲ་དོན་དགོས་པ་རེད། སྐད་ཆ་དྲིས་ནས་གཅིག་གིས་གཅིག་ལ་དགྲ་འདྲ་བོ་བྱས། ང་ཚོ་གི་དམིགས་ཡུལ་ག་རེ། གཅིག་ང་གིས་གཅིག་སྐྱོན་བརྗོད་བཏོན་ན་རེད་བ། ཡག་ག་ཅིག་ཆགས་ཡོང་བསམ་བཏོན་དགོས་རེད་བ་གཞུང་ལ། ད་ག་རང་ད་ཕར་ཕྱོགས་ཀྱི་རེད་བ་བསམ་གྱི་ཡོད་ཀྱི་རེད་བ། ཡིན་ན་ད་ཁ་ཤས་ཡང་སྐྱོན་བརྗོད་འདི་སོ་སོའི་སྐྱོབ་པའི་ཆེད་དུ་བྱེད་སྲིད་ཀྱི་རེད་བ། ད་འདི་སྐྱོབ་པའི་འདི་ནོར་འཁྲུལ་རེད་བ། འདི་ཤེས་དགོས་རེད། Okay, connection fails. ད་བཀྲ་ཤིས་ལགས་སྐུ་མཁྱེན་སོང་། འདི་ཀ་ནེག་ཤན་ཡག་པོ་ཡོད་ས་མ་རེད། ད་ཁྱེད་རང་ཁ་ཅིག་ཡང་བསྐྱར་ཅིག་བཏང་དང་། ང་རི་ཀུ་ཨེ་སི་ཊི་བཏང་དང་། ངས་ཀྱིས་ཨེག་སེབ་བྱེད། ཨོ་མཱ་སི་ཊར་སི་དཱ་ད་ཡང་འགྲེལ་བཤད་ཞིག་འདུག་སུ་ནི་གང་ཟག་གང་ཀུན་ལའོ་ས། ད་རྣམ་པ་ཚོ་འདི་ལ་ག་རེ་གསུང་གི་ད། ཅིག་གསུངས་དང་། མ་རེད་མ་རེད་རྒན་ལགས། ཁ་བ་ཚང་ད། འདི་བདེན་པར་ད་ཁྱེད་རང་གི་བསམ་བློ་བཏང་སྟངས་འདི་ཡང་ང་འདི་གུས་ཞབས་ཡོད་ད། དངོས་གནས་ཡིན་ན་ང་ཚོ་འདི་འདྲའི་སྒང་ལ་རེད་བ། བགྲོ་གླེང་བྱེད་བྱས་ཨ་ནི་ཅིག་ག་རེ་ཐུག་གི་འདུག་རེད་བ། ཨ་ནི་ག་རེ་གནས་ལ་ཡག་སླེབས་འདུག་རེད་བ། ཨ་ནི་གོ་ཆོད་རེད་བ། ད་འདི་ད་ལྟ་ང་རང་ཚོ་གི་འདི་ད་འདི་མང་པོ་ཅིག་ང་ཚོ་སེལ་མ་ཐུབ་ཡ་འདི་རྒྱུ་མཚན་འདི་རེད་བ། ད་དངོས་གནས་བྱས་ན་ཁོང་རང་གི་གསལ་བཤད་བྱེད་དགོས་པ་རེད། ད་འདི་རེད་བ། ཡག་པོ་ཅིག་ང་ཚོ་མི་མང་མང་པོ་ཅིག་གི་གནས་སྟངས་འདི་འདྲ་ཅིག་སྒང་ལ་སླེབས་འདུག་གསལ་བཤད་བྱེད་དགོས་པ་རེད་བ། ད་ང་ཚོ་འདྲ་བོ་རེད་ད། ཁྱེད་རང་ང་གཉིས་འདྲ་བོ་རེད། ངའི་བསམ་བློ་བཏང་སྟངས་ལོགས་ཀ་ཅིག་རེད། ཁྱེད་རང་བསམ་བློ་བཏང་སྟངས་ལོགས་ཀ་ཅིག་རེད། ད་འདི་གཉིས་མཐུན་ཡས་ལ་ཀོ་མོན་གྷ་རའུན་ཌི་ཅིག་དགོས་རེད་བ་ད། འོ་དེ་འདྲ་རེད་དཀའ་ངལ་ང་ཚོ། Okay. Okay, Riley Kongimo Milbo. Sorry, I can't speak English because my fans are all pretty much 95% are Tibetan. So most of them, they even don't encourage me to speak in English words because sometimes, you know, the words, they don't understand words. So they, you know, when I speak in Tibetan, I have to speak in Tibetan purely because some audience, they don't know, so they don't speak English. Sorry about that. So, but you can DM me and I'll explain you about what I was speaking about, and we'll go from there. Thank you. འོ་དེ་འདྲ་རེད་རྣམ་པ་ཚོ། ཨ་ནི། ཡ། ཁ་བ་ཚང་ལ་རེད་རེད། བདེན་པ་རེད། རྩ་ཁྲིམས་བོད་ཡིག་གིས་བྲིས་ཡོད་པ་རེད། རྩ་ཁྲིམས་བོད་ཡིག་ནང་བྲིས་ཡོད་རེད། འདི་ཟིན་བྲིས་བྱེད་མཁན་འདི་འདི་ཡོད་རེད་ད། ད་ལྟ་ཁ་ས་འདི་སྤྱི་འཐུས་ཚོགས་གཙོ་ཁ་ས་པད་མ་འབྱུང་གནས་ལགས་ཁོ་རང་གི་ཟིན་བྲིས་ནང་ཡོད་རེད་བསམ་བཏང་དང་། ཟམ་གདོང་རིན་པོ་ཆེ་ཁོང་མཉམ་པོ་ལ་ཁོང་གི་ཡོད་རེད། རེད་མ་རེད། ཨ་ནི། ཁོང་གིས་འགྲེལ་བཤད་དེ་འདི་བྱེད་ཀྱི་མི་འདུག་བ། འོ་དེ་འདྲ་ཆགས་དུས་འདི་དཔེ་ཀོམ་པི་ལི་ཀེ་ཊེཌ་རེད། དངོས་གནས་བསམ་བློ་བཏང་ན་རོ། ང་ཚོ་གི་དཔེ་ཆ་གང་འགྲོ་ཡ་ཡོད་མ་རེད། ད་འདི་དྲང་པོ་བཤད་ན། རྒྱལ་རྣམས་བདེན་པའི་གཏམ་བཤད་རང་རེད་འདུག་ཐུགས་རྗེ་ཆེ་གནང་། ནང་འགྲེལ་བཤད་100%་གང་ཡང་རུང་སུ་ཡང་རུང་ལ་འགྲེལ་བཤད་ཕྱིན་ཅི་ལོག་བྱས་སོང་། ཨོ་ཡ་རེད་རེད། རྣམ་དག་ལགས། ཟམ་གདོང་གིས་བོད་ཡིག་ནང་ལ་འགྲེལ་བཤད་100%་གང་ཡང་རུང་བའམ་སུ་ཡང་རུང་བའམ་ལ་འགྲེལ་བཤད་ཀྱི་ཕྱིན་ཅི་ལོག་པར་བྱས་སོང་། ད་རེད། སོ་སོ་བསམ་བཏང་སྟངས་རེད་བ། ང་ད་ག་རང་མཐོང་སོང་རེད་བ། སུ་རུང་ལབ་ན་སུ་ཡིན་ན་ལབ་པའི་འདྲ་བོ་ཅིག་རེད་འདུག་མ་གཏོགས་མི་གཅིག་ལ་བྲིས་དགོས་ཀྱི་རེད། གཞན་པ་ཡང་ན་མི་གཅིག་མི་གཅིག་བྲིས་མི་འདུག་འོ་འདི་ཁག་པོ་ཆགས་བསྡད་ཤག་ད་འདི་རེད་བ། དཔེ་ཀེས་རིང་པོ་རེད་ཤག་རེད་བ། ད་ང་རང་ཚོ་འདི་ཁ་བ་ཚང་ལ་ང་རང་ཚོ་འདི་དབྱིན་ཇི་དང་བོད་ཡིག་སྒང་ལ་འདི་སྒང་ལ་ད་ང་རང་ཚོ་ག་བ་ཡིན་ན་སླེབས་ས་མ་རེད། ད་འདི་སྒང་གི་ལས་བྱེད་དངོས་གནས་པད་མ་འབྱུང་གནས་ལགས་དང་ཟམ་གདོང་རིན་པོ་ཆེ་ལགས་གཉིས་བསྡད་ནས་ཨ་ནི་བཀའ་མོལ་གནང་དགོས་འདུག་སྔོན་མ་ཟམ་གདོང་རིན་པོ་ཆེ་ཁོང་གིས་འདི་སྤེལ་བ་འདི་ནོར་རེད་ལབ་ཀྱི་ཡོད་མ་རེད། ད་ཁྱོན་ནས། ཨ་ནི་ཁོང་ཚོ་ཁྲིམས་དཔོན་གསུམ་འགྲོ་རོགས་ཕ། བེག་འགྲོ་རོགས་ཡ། སུ་གིས་བླུག་རྒྱུ་རེད་ད། འདི་ཁྲིམས་རེད། འོ་དེ་འདྲ་ཆགས་བསྡད་རེད། ད་འདི་དཔེ་མགོ་རྙོག་པོ་ཆགས་བསྡད་རེད་བ། དྲང་པོ་བཤད་ན། རེད་རེད། ཁ་བ་ཚང་ལ་ད་འདི་དངོས་གནས་ཁོ་རང་ང་རང་ཚོ་འདི་རེད་ད། ཡིན་པ་ཐག་དང་མིན་པ་ཐག་ཆགས་བསྡད་ཡོད་རེད་བ། དཔེ། ལན་འདི་སུས་རྒྱག་ཐུབ་ལབ་ན། ཟམ་གདོང་རིན་པོ་ཆེ་དང་པད་མ་འབྱུང་གནས་གཉིས་ཀྱིས་བགྲོ་གླེང་བྱས། ཨ་ནི་བྱས་ཡང་མེད་ན། ད་ལྟ་སྤྱི་ཟླ་3་པ་ལ་སྤྱི་འཐུས་ཚོགས་ཐེངས་འདི་ཚུགས་ཀྱི་ཡོད་རེད་བ། འདི་སྐབས་ལ་བགྲོ་གླེང་བྱེད་དགོས་ཡོད་རེད། བགྲོ་གླེང་། ཨ་ནི་འདི་ནས་ནི་ཐག་གཙང་མ་གཙང་རྐྱང་བྱེད་ཀྱི་རེད་བ། གཞན་པ་ད་སྤྱི་འཐུས་སྔོན་མ་གི་གསུམ་ཆ་གཉིས་ཀྱི་འོས་ཤོག་བླུགས་བཞག་རྒྱུ་དེ་ཚོ་ད་ག་རེ་རེད་ད་འདི། ཡང་མིན་ན་ཁྲིམས་ཀྱི་ཐོག་ནས་ཡང་མིན་ན་གཅིག་གི་གྲོས་ཚོགས་ཚུགས་བྱས་ཡང་མེད་པ་བཟོ་དགོས་རེད། ཡང་ན་གཅིག་བྱེད་དགོས་རེད་བ། དེ་འདྲའི་ག་བ་འགྲོ་ཡ་རེད་རོ། ད་འདི་ང་རང་བསམ་ཚུལ་རེད། ད་ཅི་སོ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 ་འདོད་པ་ར་ཞུ་ཡས་འདི། འོ་དེ་འདྲ་རེད། སུ་རུང་ལབ་ན་ས་མི་གསུམ་གྱི་ནང་ནས་མི་གཅིག་ལ་གོ་དགོས། ཡིན་ན་ཡང་མི་གཅིག་དེ་ཐོག་མ་ཉིད་ནས་མི་འདི་ཡིན་ངེས་མེད་ཡིན་པའི་སྐད་ཆ་རེད་པ། ངེས་མེད་ཡིན་པའི་སྐད་ཆ་རེད་པ། ད་འདི་ངེས་མེད་ཆགས་ན། ད་འདི་སྒང་ལ་དངོས་གནས་ང་འདྲ་བོ་མི་ཆུང་ཆུང་གཅིག་གིས་རོ་འདི་སྒང་ལ་བགྲོ་གླེང་བྱས་ནས་ད། འདི་རེད་འདི་མ་རེད་ལབ་ཐུབ་མེད། ཡིན་ནའི་ང་རང་ངོས་ནས་བསམ་ཚུལ་འདི་སྒང་ལ་ག་རེ་བཤད་ཡོད་ལ། སུ་རུང་ལབ་ན་ད་མི་གཅིག་མ་རེད། ད་ངས་ཀྱི་འདི་ལབ་དགོས་རེད་ད། འདི་སྒང་ལ་སུ་གཅིག་གིས་ད་ཏག་ཏག་ཅིག་གང་ལྟར་ག་རེ་མ་ག་རེ་བྱས་ནས་ལབ་ཐུབ་མི་འདུག་གང་ལྟར་ང་རང་ཚོ་མཚན་ཉིད་བསྟན་ཉིད་འདྲ་བོ་རེད་ཤག་མཚན་ཉིད་སྒང་ལ་བཤད་ཡོད་ད། ཡ་མཚན་ཉིད་ཀྱི་སྐད་ཆ་དེ་མ་ཤེས་ན་བཟང་ས་རེད། མཚན་ཉིད་སྐད་ཆ་བཤད་ན་ད་རྫོགས་ཡ་ཡོད་མ་རེད་དེ་ནི། ཡ། སུ་རུང་ཞེས་པ་སུ་ཡིན་ན་ཞེས་པའི་དོན་རེད་ས། དཔེར་ན་གང་ཟག་སུ་ཡང་རུང་ངམ་གང་ཡང་རུང་ངམ་ཞེས་པའི་དོན་རེད་ས། ད་ག་རང་འོ་འདི་རང་ང་བསམ་གྱི་ཡོད། འོ་འདི་རོ། གཞན་པ་གཅིག་ལབ་དགོས་རེད་ད། གསུམ་ནས་གཅིག་ཕུད་ལབ་ནི། འདི་ལབ་ཡོད་མ་རེད། འོ་ད་ཨེ་ནི་ཝེ་ད་འདི་སྒང་ལ་བཞག་ཞུ་རོ། ད་ག་རང་ཡིན། ཨ་ནི་ང་རང་ཚོ་རྣམ་པ་ཚོ་ད། མ་འོངས་པ་ལ་2022་རེད། ད་ང་ཚོ་ཕྱི་རྒྱལ་ཁབ་ཀྱི་ནང་ལྟར་འགྲོ་དགོས་པ་རེད། དམངས་གཙོ་ལབ་ཡ་དེ། གཅིག་གིས་གཅིག་ལ་རོ། ང་རྒྱལ་མ་བཟོས། སོ་སོ་སོ་སེམས་ཀྱི་ལུས་པོ་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད། མ་སྐྱིད་པ་ཆགས་ཀྱི་རེད། ཨ་ནི་གཅིག་གིས་གཅིག་བཤད་བཞག་རྒྱུ་དེ་ལ་གུས་ཞབས་བྱེད་རོགས། དང་པོ་ཉིད་ལ་ག་རེ་བསམ་དགོས་ལབ་ན་མི་ག་འདྲའི་སྡུག་ཅག་བྱས་ན་ཕར་ཕྱོགས་དེ་རོ། བཤད་སྟངས་ག་ཚད་རྩུབ་པོ་ཅིག་ཡོད་ན་རེད། གང་ལྟར་ག་ཚད་ཅིག་འདི་བྱས་ན། དཔེར་ན་ང་འདྲ་བོ་བྱས་ན་ལྷག་བསམ་འདྲ་བོ་ཅིག་བཤད་བསྡད་ཡོད་ན། ཁོ་གིས་ད་ལྟ་གཅིག་བཤད་རེད། ད་ལྟ་ཡང་དེ་སྐར་མ་ལྔ་རྗེས་ལ་ཁོ་རང་འདི་སྐད་བཤད་དེ་ཨུལ་ཊ་རང་ཅིག་བཤད་འདུག་འདི་འདྲ་བོ་བཤད་ན་ཨ་ཙི་སྙིང་རྗེ་ལ་ནི་ ང་རླུང་ལངས་གི་མི་འདུག་ཁྱོན་ནས། སྙིང་རྗེ་བསམ་གི་འདུག་རོ། སྙིང་རྗེ་ཁོ་ལ་རོ། ཨ་ནི་གཅིག་སྙིང་རྗེ། ཁོ་རང་བསམ་ཚུལ་འདི་ཁོ་རང་བདེན་པ་རེད། ང་རང་བསམ་ཚུལ་འདི་བདེན་པ་ཡིན་པ་བསམ་གི་ཡོད་རེད་དེ། ད་ག་ནང་ད་ཁོ་ལ་ཐོབ་ཐང་ཡོད་རེད། ཁོ་རང་གིས་བསམ་ཆོག་གི་ཡོད་རེད། ཁོ་རང་བསམ་དགོས་རེད། ཡིན་ནའི་ང་ཚོས་ག་རེ་བྱེད་དགོས་ལབ་ན། ད་གཅིག་གིས་གཅིག་ལ་དཔྱོད་དགོས་གོ་ར། དཔྱོད་དགོས་གོ་ར། ཨ་ནི་དཔྱོད་དུས་སྒང་ལ་ཅིག་ག་ལོ་ཅིག་སླེབས་རོ། ད་དཔྱད་པ་གི་རི་ཛལ་ཅིག་སླེབས་རོ། འདི་འདྲ་ཞིག་བྱས་སླེབས་རེད་མ་གཏོགས་ཅིག་གཞན་པ་དཔེ་ཁག་པོ་ར། མི་འདུག་རོ། ང་རང་གི་བསམ་ཚུལ་སྤུངས་བསྡད་གོ་ར་མ་གཏོགས་ཅིག་གི་ང་རང་གིས་འདི་འདྲ་ཚོར་གི་འདུག་ད། རོ། སུ་རུང་ལབ་ཡ་འདི་མི་གཅིག་ལ་ལབ་གི་མི་འདུག་ངས་གི་ད་ང་རང་གི་གོ་བ་འདི་ནང་ལ་འདི་ཐད་བསྡད་འདུག་ཨ་ནི་བྱེད་ཡ་ཡོད་མ་རེད་ད། ཨེ་ནི་ཝེ་ད་ང་ཚོ་བགྲོ་གླེང་འདི་ད་ལྷུག་པོ་ཞུ་ཆགས་སོང་རོ། ཡིན་ནའི་ང་རང་གི་གོ་ཡ་འདི་འདི་རང་གོ་བསྡད་འདུག་ག་ད་ག་རེ་མོ་ག་རེ་ཡིན་ནའི་དབྱིན་ཇི་ཚིག་ནང་ལ་ཕབ་པ་ཡིན་ན་བསྒྱུར་བ་ཡིན་ན་ད་ག་རང་རེད་ཤག་རོ། གཞན་པ་སུ་གཅིག་གི་ཡ་ག་ལ་ཏག་ཏག་ཅིག་གི་ག་ལ་ད་ང་རང་ཚོ་ངོས་ནས་བསམ་བློ་ནང་ལ་འོ་འདི་ད་རེད་ཤག་ལབ་ཡ་ཅིག་རོ། འོ་འདི་སྒང་ལ་འགྲེལ་བཤད་རྒྱག་ཐུབ་མཁན་མི་འདུག་ཡ་སུ་གཅིག་ང་ཚོ་ད་ག་རང་འགྲོ་ཡ་རེད་ད། གང་ཡིན་ཟེར་ན་འདི་སུས་གི་བཟོས་རེད། ཁོང་ཟམ་གདོང་རིན་པོ་ཆེས་བཟོས་རེད། ཟམ་གདོང་རིན་པོ་ཆེ་རང་གིས་བྱེད་ཐུབ་རེད་ད། འདི་སྒང་ལ་ཡང་བསྐྱར་འགྲེལ་བཤད་ཞིག་རྒྱག་ན་མི་མང་ལ་གོ་ཡ་རེད། འདི་མ་གཏོགས་ང་ཚོས་བྱེད་ཐུབ་ཡ་རེད་ཡོད་མ་རེད་ད་འདི། འོ་དེ་འདྲ་རེད། བྱམས་པ་དགྲ་འདུལ་ལགས། ཨ་ཡ་ད་སུ་རུང་འདི་གཅིག་ལ་གོ་དགོས་ཡོད་ན་གང་རུང་འདི་ད་གཉིས་ཀྱི་ལ་སྒང་ལ་གོ་དགོས་རེད་བ། འདི་འདྲ་རེད་བ། ཨོ་ཁེ། ད་འདི་དངོས་གནས་ཁོ་རང་ང་ཚོ་གི་མཚམས་མཚམས་ང་ཚོ་བོད་ཡིག་འདི་ཚིག་དང་གྷི་ར་མར་འདི་ཁ་ཤས་དག་ཆ་ཁོ་རང་ལ་རོ་དཔེ་མང་པོ་འགྲེལ་བཤད་རྒྱག་འདི་ཡང་འདི་in one way is good, but in other way ང་ཚོ་ལེང་གུ་ཨེཇ་ནང་ལ་ད་དཔེར་ན་དབྱིན་ཇི་ནང་རོ། དབྱིན་ཇི་གི་ལེང་གུ་ཨེཇ་འདི་འཛམ་བུ་གླིང་གི་ནང་ལ་window to the world རོ། འཛམ་བུ་གླིང་གི་ནང་ལ་དབྱིན་ཇི་ལབ་ཡ་འདི་ད་ད་ལྟ་འཛམ་བུ་གླིང་ནང་ལ་ལེང་གུ་ཨེཇ་ཅིག་ཆགས་བསྡད་ཡོད་རེད་ད་རོ། དབྱིན་ཇི་ལབ་ཡ་འདི་གི་ཚིག་འདི་ཚོ་རོ་གོ་བདེ་བོ། ཨ་ནི་ད་ང་རང་ཚོ་གི་ཀལ་ཅར་ལབ་ཡ་འདི་ཁྱད་པར་དངོས་གནས་འགྲོ་གི་འདུག་ད་ང་རང་ཚོ་གི་ལེང་གུ་ཨེཇ་དང་ཀལ་ཅར་འདི་སྒང་ལ་རོ། བེས་འདི་སྒང་ལ་ཁྱད་པར་དཔེ་འགྲོ་གི་འདུག་ང་ཚོའི་མི་གི་འགྲེལ་བཤད་ཞིག་རྒྱག་པ་ཡིན་ན་རོ། འགྲེལ་བཤད་དོན་དག་ཆུང་ཆུང་ཅིག་སླེབས་ས་དེ་ལ་རོ་རིང་པོ་སྐོར་ར་རྒྱག་ན་འདི་སླེབས་ཀྱི་འདུག་དབྱིན་ཇི་འདི་ཚོ་ཚིག་གསུམ་གྱི་ནང་ལ་དེ་འདྲའི་སི་ཊོ་རི་རིང་པོ་ཅིག་མཐུད་ཐུབ་ཀྱི་འདུག་འདི་ང་ཚོའི་གི་བེས་འདི་རོ་ང་ཚོའི་གི་ཀལ་ཅར་གྱི་ནང་ལ་ད་ལྟ་བེད་ཁོ་རང་རྗེས་ལུས་རེད་ཤག་ཡིན་ན་language wise it's a very deep deep ཞུ་རེད་ཤག་རོ། ད་ང་རང་ཚོ་གི་འདི་རེད་ཤག་སྤྱི་བཏང་གི་ལེང་གུ་ཨེཇ་དེ་ཕྱུག་དྲགས། ང་ཚོའི་གི་ཀླད་པ་ནང་ལ་ང་ཚོ་གི་དམངས་ནང་ལ་རོ་འདི་ཚང་མ་སླེབས་མ་ཐུབ་ནས་ང་ཚོ་དམངས་འདི་ལེང་གུ་ཨེཇ་སྒང་ལ་དཔེ་སྐྱོ་བོ་རེད་དོ། ཨོ་ཝར་ཨོལ་ཇེ་ནེ་རལ་འདི། དཔེར་ན་བོད་ནང་ལ་བསྡད་མཁན་འདི་ཚོ་ད་དམིགས་བསལ་གྱི་བོད་ཡིག་མཁས་པ་འདི་ཚོ། འདི་ཚོའི་གི་ཚིག་འདི་ཚོ་ག་འདྲའི་ཕྱུག་པོ་འདུག་ང་ཚོའི་གི་རྒྱ་གར་ནང་བསྡད་པའི་གི་འདི་ཚོ་ནང་ལ་བཤད་པ་དང་བོད་ཀྱི་བསྡད་པའི་བཤད་པ་འདི་ལ་ཁྱད་པར་དཔེ་འདུག་ལེང་གུ་ཨེཇ་ནང་ཁྱེད་ཚོ་གཟིགས་དང་། ང་ཨེ་ན་ལ་ཡིས་བྱེད་དགོས་ག་དུས་ནས་རེད་བ། དེ་འདྲས་ལྟ་གི་ཡོད་རེད་བ། འོ་དེ་འདྲ་རེད་བ་མཐོང་གི་འདུག་ང་ཚོ་འདིར་ཆགས་ཀྱི་འདུག་བ། ད་ལྟ་ང་རང་ཚོའི་གི་སྐད་འབོད་དང་སྤྱི་བཏང་གི་ཅིག་རྒྱ་ནག་ལ་མ་དགའ་བའི་རྣམ་འགྱུར་སྟོན་རིགས་ཚང་མ་འདི་རྒྱ་ནག་ལ་ཨེ་གེན་སི་བྱེད་ཀྱི་ཡོད་དེ། སྐད་འབོད་འདི་རང་བཙན་སྒང་ལ་གཅིག་པུ་གཅིག་སྒང་ལ་ངོ་བོ་སྒང་ལ་འཁྱེར་གྱི་འདུག་འོ་འདི་ནོར་གྱི་ཡོད་ད། ང་ཚོའི་སྤྱི་ཚོགས་འདི་ང་ཚོའི་གི་འདི་གསལ་བོ་མེད་ཙང་གི་ནོར་གྱི་ཡོད། ད་ལྟ་ཕྱོགས་གཅིག་ད་ལྟ་འདི་རེད། མི་མང་ཚང་མ་བཟོད་སེམས་བྱས་ཏེ་ཞེད་དེ་ག་རེ་ལབ་ན། ཨོ་ཁོ་རང་བཙན་གྱི་ལྟ་བ་རེད། རྒྱལ་བ་རིན་པོ་ཆེ་ཁ་གཏད་རེད། འདི་རང་ལབ་ཀྱི་རེད་བསམ་བྱས། ང་ཚོ་ལ་གསལ་བོ་མེད་པའི་རྟགས་རེད། གསལ་བོ་མེད་པ། འདི་ང་རང་ཚོ་གི་གསལ་བོ་མེད་པའི་རྟགས་རེད། དཔེར་ན་ད་ད་རིང་འདི་པེ་ཅིང་ཨོ་ལིམ་པིག་དང་འདི་ཚོ་སྐད་ཆ་འདི་རེད་བ། ད་རང་བཙན་སྐད་ཆ་འབྲེལ་བ་གང་ཡང་འདི་སྒང་ལ་མ་གླེང་ན་འགྲིག་གི་ཡོད། ད་རང་བཙན་འདི་སྐད་ཆ་བཤད་ཀྱི་ཡོད་མ་རེད། འདི་ད་རིང་འདི་རྒྱ་ནག་ནང་ལ་ཨོ་ལིམ་པིག་བཙུགས་ཆོག་གི་མེད་ད། ཨོ་ལིམ་པིག་བཙུགས་ན་ད་ལྟ་ཁོ་ཚོ་གི་མནར་གཅོད་བྱས་ནས་འོག་ལ་མི་ག་ཚད་ཚུད་ཀྱི་ཡོད་རེད། ད་ལུང་པ་མང་པོ་ཅིག་རེད་བ། འདི་ཚོ་མི་རིགས་འདི་ཚོ་ག་ཚད་ཉམས་ཀྱི་ཡོད་རེད། འདི་ཚོ་གདུང་སེམས་མཉམ་སྐྱེད་ཀྱི་ང་ཚོ་འཛམ་བུ་གླིང་ལ་ཤོར་བྱས་ནས་ཁོ་ཚོ་པ་ཝར་མེད་པ་བཟོ་གི་ཡོད་རེད་ད། འདི་ང་ངོས་འཛིན་འདི་འདྲ་བྱེད་ཀྱི་ཡོད་མ་གཏོགས་ཅིག་ཨོ་ད་སྐད་འབོད་ག་རེ་ཆེ་ར་ཆུང་ཙམ་ག་རེ་འགྲོ་ན་འདི་རང་བཙན་ལྟ་བ་རང་རེད་ལབ་ནས་འགྲོ་གི་ཡོད་མ་རེད། འདི་འདྲ་ད་འདི་ང་ཚོ་ཕྱིས་སུ་ཆགས་སོང་། ང་ཚོ་བོད་པའི་གི་ཀླད་པ་ནང་ལ་ཕྱིས་སུ་ཆགས་རྒྱུ་རེད། ད་འདི་ཚང་མ་ཞེད་སྣང་བྱེད། རྒྱལ་བ་རིན་པོ་ཆེ་གི་ག་ས་མཛད་དཀའ་བཟོ་མཁན་དང་འདི་འདྲ་ལེ་བལ་བྱེད་ཀྱི་འདུག་མི། ང་ཚོ་ནོར་འཁྲུལ་འདི་འདྲ་བྱས་ནས་གང་ཡིན་ཟེར་ན་ང་ཚོ་གི་དམངས་གཙོ་འདི་ཏག་ཏག་ཅིག་འཚོལ་མ་ཐུབ། གོ་མ་ཚོད། ཨ་ནི་བྱེད་མ་ཐུབ། བསམ་མ་ཕོད། ལབ་མ་ཕོད། ཞེད། དེ་འདྲ་བྱས་ནས་ལྷག་ཡོད་རེད་ང་ཚོ། སུ་can be rubbish to anyone in general, just like གང་། Yeah, that's right. སུ་can refer to anyone. ད་anyone གང་ལས་སོ་སུ་ལབ་ཡ་དེ། anyone ལབ་ན། ད་སུ་ཡིན་ན་ལབ་དགོས་རེད་བ། འདི་གཅིག་ལ་མཛུབ་གུ་བཙུགས་ཀྱི་ཡོད་མ་རེད་བ། ད་འདི་ཆགས་བསྡད་ཡོད་རེད་བ། Just like གང་རེད་བ། But when the words རུང་བ is added, it is just the individual considering, is there already several people on the subject? For example, in simply of the dark talk, ཁྱོད་གཉིས་ནས་གང་རུང་ཞིག་ཤོག་ཡ། ད་འདི་གང་རུང་སྒང་ལ་ཡང་འདི་ལོགས་ཀ་ཆགས་འགྲོ། ཨེཌ་ཨབ་ཆགས་འགྲོ་གི་རེད་བ། གཅིག་འདི་ད་འདི་ནས་ཨ་ནི་ཨོབ་ཤན་ནས་གཅིག་པིག་བྱེད་དགོས་རེད་བ། ད་འདི་གང་རུང་ལབ་འདུག་ད་anyway ད་it's so complicated. ད་འདི་ཝོཌ་འདི་དངོས་གནས་ཀོམ་པི་ལི་ཀེ་ཊེཌ། ད་འདི་ད་རིང་འདི་བཀའ་ཤག་གི་སྤྱི་ཟླ་3་པ་འདི་ན་འདི་ཚོ་གསལ་པོ་ཞེ་པོ་ཅིག་བཟོ་ཡས་ཀྱི་རེ་བ་ཡོད། ད་འདི་ཚོ་ད་སློབ་སྦྱོང་ཞིག་རག་གི་རེད། དེ་ནི་ང་ཚོ་གཞན་པ་ད་མི་མང་ད་ག་རང་ད་ལྟ་ཡི་དེ་འདྲ་རང་འདི་རེད། ད་ཀོམ་པི་ལི་ཀེ་ཊེཌ་འདི་ག་རེ་འདུག་ལབ་ན་ཡེས་དང་ནོ་སྒང་ལ་ཆགས་ཀྱི་ཡོད་རེད། ད་ལྟ་འདི་རེད་བ། སུ་རུང་ལབ་ཡ་འདི་རེད་བ། ཚང་མ་ལ་ཁྱབ་ཀྱི་ཡོད་རེད། གཅིག་ལ་ཁྱབ་ཀྱི་ཡོད་རེད། གཅིག་ཡིན་ན་ད་གཅིག་རང་ལ་དཔེ་གི་སྒང་ལ་ཨ་ནི་ཟིན་བྲིས་བྱས་ནས་འདི་བྱེད་དགོས་རེད། ད་ལྟ་ཨ་ནི་ག་ས་ད་ལྟ་སྔོན་མ་ཟིན་བྲིས་བྱེད་མཁན་རེད་བ། ད་ལྟ་ཁོང་ཟམ་གདོང་རིན་པོ་ཆེ་དང་ཨ་ནི་ཟམ་གདོང་རིན་པོ་ཆེ་མཉམ་པོ་ལ་ཟིན་བྲིས་བྱེད་མཁན་ད་ལྟ་འདི་རེད་བ། པད་མ་འབྱུང་གནས་རེད་བ། ཨ་ནི་པད་མ་འབྱུང་གནས་ཀྱིས་ད་ག་རང་འདི་བྱས་པ་ཡིན་ན་ཁོ་རང་གི་བཤད་རྒྱུ་འདི་ནོར་ཡིན་གྱི་རེད་ནི་རེད་བ། འོ་དེ་འདྲ་བྱེད་དུས་སྒང་ལ་དེ་དངོས་གནས་ད་འདི་རེད་བ། ང་རང་འདི་ཡིན་ད། ག་ལབ་ད། ཟམ་གདོང་རིན་པོ་ཆེ་ལ་གུས་ཞབས་མེད་པ་དང་སྡུག་པའི་ཐོག་ནས་བྱེད་ཡ་ད་དེ་འདྲའི་སྐད་ཆ་གང་ཡང་མ་རེད་རེད་བ། ང་རང་གི་སེམས་ཚུལ་འདི་བཤད་བསྡད་ཡོད་རེད། ཡ། སུ་ཞེས་པ་ནི། སུ་ལ་ཡང་དམིགས་བསལ་མེད་ཅེས་པའི་དོན་རང་རེད་ས། མང་ཉུང་གི་སྐད་ཆ་ཡོད་མ་རེད་ས། ད་ག་རང་ང་ད་འོ་དེ་ང་ད་ག་རང་གོ་གི་འདུག་སུ་ཞེས་པ་ནི་སུ་ལ་ཡང་དམིགས་བསལ་མེད་ཅེས་པའི་དོན་རང་རེད། མི་ཉུང་སྐད་ཆ་ཡོད་མ་རེད། ཡ་ཡ། ཨུ་རྒྱན་ལགས་ཐུགས་རྗེ་ཆེ་གནང་། ཁྱེད་རང་གི་བསམ་ཚུལ་འདི་ཚོ་དཔེ་ཡག་པོ་འདུག་འདི་ཚོ་ང་ཚོ་དངོས་གནས་ཁོ་རང་གཅིག་གིས་གཅིག་ལ་མ་དགའ་བ་ཐོག་ནས་བྱས་ཡོད་མ་རེད་བ། ད་ལྟ་ད་ཨུ་རྒྱན་ལགས་འདྲ་བོ་རེད། ད་ལྟ་ཁོ་རང་ག་འདྲས་འདུག་དངོས་གནས་འདི་འདྲ་བྱེད་དགོས་ང་ཚོ་གི་ཁོ་ང་གཉིས་ད་བེད་ཁོ་རང་སུ་རུང་ག་ན་ཀོམ་པི་ལི་ཊི་ལི་ཨོ་པོ་ཟིཊ་རེད། ད་ཁོ་རང་གི་འགྲེལ་བཤད་འདི་འདྲས་རྒྱག་ཡོང་དུས་ག་ན་འདི་འདྲ་རེད་བ། ད་ང་ཚོའི་གི་དམངས་གཙོ་ནང་ལ་འགྲེལ་བཤད་འདུག་རྒྱབ་དགོས་རེད། མ་མཚུངས་པ་དེ་མ་མཚུངས་པ་གི་ཁོ་རང་ངོས་ནས་འགྲེལ་བཤད་དཔེ་ཡག་པོ་རྒྱག་དངོས་གནས་ཁོ་རང་བེད་ཁོ་རང་ཡིད་ཚིམ་པ་གི་འགྲེལ་བཤད་ཅིག་རེད་ཤག་རེད་བ། ད་ང་རང་ངོས་ནས་འགྲེལ་བཤད་རྒྱག་ཡ་དེ་སྒང་ལ་ཨ་ནི་བགྲོ་གླེང་བྱེད་ཡོང་དུས་སྒང་ལ་ད་ལྟ་ད་ཨན་སར་དེ་ཏག་ཏག་སླེབས་ཀྱི་ཡོད་མ་རེད། གཉིས་ཀ་གི་སྒང་ལ་ཏག་ཏག་ཅིག་སླེབས་ཐུབ་ཀྱི་མི་འདུག་བ། བྱེད་དུས་སྒང་ལ་ད་ཁོ་རང་གི་ཁོ་རང་ངོས་ནས་བདེན་པ་རེད། ད་ང་རང་ངོས་ནས་བདེན་པ་ཡིན་བསམ་གྱི་ཡོད་རེད། ད་ཡིན་ཆོག་གི་ཡོད་རེད། ཨ་ནི་ཡིན་ཆོག་གི་རེད། ང་རང་ཚོ་གི་སོ་སོ་གི་ཐོབ་ཐང་རེད་བ། ཐུགས་རྗེ་ཆེ་གནང་། ཁོ་རང་དེ་ག་ནང་ལྟར་གྱི་ད་ཞེ་སྡང་ང་རྒྱལ་མེད་པའི་ཐོག་ནས་གུས་ཞབས་སྒང་ལ་ཨ་ནི་Happy New Year ལ་འདི་ཚོ་མི་གི་ཤེས་འཇོན་བསམ་བློ་ཏོག་ཙམ་གུ་ཡངས་པོ་ཡོད་པའི་གི་རྟགས་མཚན་རེད། རོ། དམིགས་བསལ་གྱི་ད་ལྟ་དེ་ཁ་བ་ཚང་ལ་ཡིན་ད་ཁོ་རང་གི་ཡིན་ན་དུས་རྒྱུན་དུ་ང་རང་ལ་དངོས་གནས་ཁོ་རང་གི་མ་མཐུན་པ་དེ་ཁོ་རང་གིས་ང་ལ་དྲི་བ་བཏང་གི་རེད། ད་དུས་རྒྱུན་དུ་ང་རང་འབྲེལ་བ་བྱེད་ཀྱི་ཡོད་རེད་བ། ཁོ་རང་དཔེ་དངོས་གནས་ཁོ་རང་འདི་ཡོད་རེད། ད་གང་ལྟར་ཁོ་རང་གི་རྣམ་དཔྱོད་དེ་དངོས་གནས་ག་ལ་ག་ཙམ་ཅིག་ང་རང་མཉམ་པོ་ངའི་མཉམ་པོ་ལ་དཔེ་མ་སྲིད་ཀྱི་ང་འབྲེལ་བ་དེ་མ་སོང་ན་ད་ལྟ་བར་དུ་ཡོད། ད་དངོས་གནས་ང་ཚོ་དེ་འདྲའི་བགྲོ་གླེང་བྱེད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་རེད། ད་མི་ཁ་ཤས་གཅིག་གིས་གཅིག་སོ་སོ་མི་ཁ་ཤས་དགའ་མ་དགའ་དེ་ཚོ་ཡོང་གི་རེད། གང་ལྟར་ཡོང་ཆོག་གི་རེད་བ། ང་ཚོ་མི་ཚང་མ་ཁམས་གཅིག་པ་མ་རེད་བ། ངས་ཁ་སང་ལབ་པ་འདྲ་བོ་རེད། ཁ་སང་ཉི་མ་ང་སེམས་ད་བློ་བདེ་བོ་བྱུང་མ་སོང་། མི་མང་པོ་ཅིག་མེ་སེ་ཇི་སླེབས་འདུག་ཕར་བཀྲ་ཤིས་བདེ་ལེགས་མ་ལབ་ན་བོར་ཤི་ཚ་བོ་མཐོང་གི་རེད་བ། མི་འདི་དཀོན་མཆོག་གསུམ་ངས་ཀྱི་གུས་ཞབས་སྤྲད་ཡིན། ལོ་གསར་བཀྲ་ཤིས་བདེ་ལེགས་ན་ཨ་ཕའི་རོ་འདི་ང་ལ་ལན་རྒྱག་གི་མི་འདུག་ལབ་ནས་མ་དགའ་བ་ཆགས་ཀྱི་རེད་བ། ཡ་དེ་སེམས་པ་གསལ་བོ་རེད་བ། ད་ཡང་སེམས་པ་མ་བཟོད་ནས་མེ་སེ་ཇི་ཅིག་འགྲོ་གི་འདུག་ཨ་ནི་ངས་ཀྱི་ཡང་བསྐྱར་བི་ཌི་ཡོ་བཟོ་དགོས་ཐུག་སོང་། ལབ་པའི་གཅིག་པུ་མ་རེད། ད་ལབ་པའི་འདི་ངས་ཀྱི་བྲིས་བཞག་རྒྱུ་འདི་ཡི་གེ་བྲིས་བཞག་རྒྱུ་འདི་མཚམས་མཚམས་འཆུག་འགྲོ་འདུག་ང་ཚོ་དེང་སང་དཔེ་མང་པོ་ལྟ་ཡ་ཡོད་རེད། ཨ་ནི་འདི་ཤོར་འགྲོ་གི་རེད། ཨ་ནི་ངས་ཀྱི་བི་ཌི་ཡོ་ནང་ཐོན་རེད། ད་ལབ་འདུག་ཁྱོད་ག་རེ་སེ་ལེ་བི་རི་ཊི་འདྲ་བོ་མ་བྱེད་འདྲ་བོ་དེ་འདྲ་འདུག་ད་འདི་འདྲ་ལབ་དུས་ཕྱོགས་གཅིག་གི་བསམ་བློ་འདི་གུ་ཡངས་མེད་པའི་རྟགས། ཨ་ནི་གཅིག་ག་ལོར་ད་བསམ་བློ་གི་ཚད་འདི་འདི་འདྲའི་ཅིག་མ་གཏོགས་མི་འདུག་ག་ལ་དཀའ་ངལ་འཕྲད་ཡ་ཡིན་རེད་བ་ད། འོ་དེ་འདྲ་རེད། རྣམ་པ་བོད་ནས་ཡོང་མཁན་སུ་ཡིན་རུང་ཤོག་སང་མཇལ་ཁ་ ག་ས་མཇལ་ཁ་ཡོད་ཟེར་ན། མི་གཅིག་ལ་གོ་མི་སྲིད་པ་བཞིན་ནོ། བསོད་ནམས་བདེ་ཆེན་ལ་ཐུགས་རྗེ་ཆེ་གནང་། ད་ཁྱེད་རང་གི་བསམ་ཚུལ་འདི་རེད་རེད་ད། སུ་རུང་ལ་འདི་གི་འགྲེལ་བཤད་རྒྱག་དགོས་རེད་བ་ད། བོད་ནས་ཡོང་མཁན་སུ་ཡིན་རུང་ཤོག་ས། ད་འདི་ཁོའི་སེན་ཊེན་སི་བཟོས་པའི་སྐད་ཆ་རེད་ཤག་ད་འདི། སང་མཇལ་ཁ་ཡོད་ཟེར་ནས་མི་གཅིག་ལ་གོ་མི་སྲིད་པའི་བཞིན་ནོ་ས། ད་འདི་འདྲ་རེད། ད་ང་རང་ཚོ་འགྲེལ་བཤད་ད་མི་རེ་རྒྱག་ཡོང་དུས་སྒང་ཚང་མ་ག་ཅིག་འདྲ་བོ་འདྲ་བོ་རྒྱག་ཡོང་དུས་སྒང་ལ་ཚང་མ་འདི་འདྲ་འདྲ་བོ་རེད་ད། Okay. If, okay, Tibet memes གི་ག་རེ་ལབ་འདུག་ལབ་ན། Okay, yeah, yeah, sure. Okay. ཁང་པའི་དེ་ནང་ཁྱེད་སུ་རུང་ཕེབས་ཆོག Two, three people, does that means only one or two or them can enter? འོ་དེ་འདྲ་རེད། ད་དེ་དྲི་བ་དངོས་གནས་ད་འདི་ཚོ་དངོས་གནས་ཁོ་རང་ང་རང་ཚོ་གི་ད་མི་མང་མང་པོ་ཅིག་གིས་གལ་སྲིད་against the four མང་པོ་ཡོད་རེད་བ། ད་ཕྱེད་ཀ་ཕྱེད་ཀ་ཆགས་བསྡད་ཡོད་རེད་བ། ད་ལྟ་རྒྱུ་མཚན་འདི་རེད་བ། ད་ལྟ་འདིའི་སྒང་ལ་ད་ཟམ་གདོང་རིན་པོ་ཆེ་དང་པད་མ་འབྱུང་གནས་ལགས་ཁོ་རང་གཉིས་ཀྱིས་ཨིན་ཊར་ཨེག་ཊི་བྱས་ནས་སྐད་ཆ་བཤད་པ་ཡིན་ན། དཔེ་མ་སྲིད་ཀྱི་ཡག་པོ་ཡོད་རེད་བསམ་གྱི་འདུག་ར། དེ་མ་ཡིན་པ་འདི་འདྲ་བྱས་པ་ཡིན་ན་ད་ཨ་ནི་everyone can label them as anything, anything, right? So ང་ཚོ་ག་ལབ་ད་སུ་གང་གིས་ད་ག་ལབ་ད་ང་རང་ཚོ་གི་དེ་ལ་ད་ལྟ་དེ་ལ་ཡ་ཇཇ་མེན་ཊི་བྱེད་ཀྱི་ཡོད་མ་རེད། ང་ཚོ་གི་རྩོད་པ་བྱས། རྩོད་ལེན་བྱས། ཨ་ནི་ཡར་རྒྱས་བཏང་དགོས་ར། སྤྱི་ཚོགས་དེ་ཡར་རྒྱས་འདུག་སེ་འགྲོ་དགོས་ར། ང་ཚོ་སྤྱི་ཚོགས་ནང་ད་ད་ལྟ་སྔོན་མ་ངས་འགོ་སྟོད་ནས་ངས་སྐད་ཆ་བཤད་དུས་སྒང་ལ་ར་མི་མང་པོ་ཅིག་སྐད་ཆ་ཏོག་ཙམ་རྣ་བ་མ་འགྲོ་ལམ་སང་ཊར་གེ་ཊི་བྱེད་ར། དེང་སང་དཔེ་ཉུང་ཉུང་རེད་ཤག་སྤྱི་ཚོགས་ནང་དཔེ་ཉུང་ཉུང་། ཡིན་ན་ད་ཅིག་ཁྱི་མ་ཐུབ་མཁན་དེ་ཚོ་ན་དེ་ནས་སྡུག་རུས་སྡུག་ཚད་ནས་རེད་བྲིས་འདུག་མ་གཏོགས་ང་ལ་ད་དྲང་པོ་བཤད་ད་ལྟ་བར་དེ་དམིགས་བསལ་གང་ཡང་བྱུང་མ་སོང་ར། སྡུག་ཚད་དེ་རེད་བ། ཨ་ནི་ཅིག་ག་ལབ་ད་ང་རང་ཚོ་གི་ཅིག་ཀླད་པ་ཏོག་ཙམ་གུ་ཡངས་བྱས་ར་བ། ཨ་ནི་སོ་སོ་ལ་ཧེལ་ཐི་སྒང་ལ་ཡང་ཕན་ཐོགས་ཀྱི་རེད། ད་དངོས་གནས་ཁོ་རང་དཔེ་ཕན་ཐོགས་ཀྱི་རེད་བ། དེ་བྱེད་དུས་སྒང་ལ་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། འཚམས་འདྲི་ཡོད་ད། Person may be learned or wise, but it does not mean he or she is right or truthful. That's true. Right? Person may be learned or wise, but it doesn't mean that it's true. ང་ཚོས་ཀྱི་དྲང་པོ་བཤད་པ་ད། རྣམ་པ་ཚོ་འདི་བསམ་དགོས་ཀྱི་རེད་ད། ང་ཚོ་ཁ་ཤས་ཤིག་འདུག་ཨེ་ཇུ་ཀེ་ཊེཌ་ལབ་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་རེད་ལབ་ན། ད་ལྟ་བུ་ཀིཤ་དེབ་ལྟ་བསྡད་མཁན་དེ་ཚོ་གིས་སློབ་སྦྱོང་བྱེད་བཞག་རྒྱུ་དང་། དེབ་ལྟ་ནས་འབུམ་རམས་པ་ཐོན་བཞག་རྒྱུ་ཅིག་གི་རོ། ཨ་ནི་ཨེ་ཇུ་ཀེ་ཊེཌ་རེད་ལབ་ན་ངས་ཁས་ལེན་བྱེད་ཀྱི་མ་རེད་དེ། རྒྱུ་མཚན་གང་ཡིན་ཟེར་ན། ང་ཚོའི་གི་ད་ངས་གི་ད་ལྟ་སྔ་ཕྱི་བར་དེ་འདྲའི་བི་ཌི་ཡོ་དེ་འདྲ་བཟོས་ཡོད་རེད། རྣམ་པ་ཚོ་གཟིགས་ཡོད་ན་ད་ལྟ་ཨི་མོ་ཤི་ནལ་ཨིན་ཊེ་ལི་ཇེན་སི་དང་ང་ཚོའི་གི་ཨི་མོ་ཤི་ནལ་ཨིན་ཊེ་ལི་ཇེན་སི་འདང་མ་འདང་ཅིག་ཆགས་ཡོད་རེད། ང་ཚོ་ལ་ཚོར་བ་གཉིས་ཆགས་བསྡད་ཡོད་རེད། རྡོག་རྡོག་བཤད་པ་ཡིན་ན་རེད་བ། ཀོན་ཤེས་སབ་ཀོན་ཤེས་རེད་བ། ང་ཚོས་ཀྱི་སྐད་ཆ་ག་རེ་བཤད་ན་དང་པོ་ཉིད་ལ་དེ་ལ་འགྲོ་ཡ་བྱས། ཨེ་མི་ཌ་ལ་འགྲོ་ཡ་བྱས། དེ་ནས་སབ་ཀོན་ཤེས་འགྲོ་ཡ་དེ་དུས་ཚོད་ང་ཚོས་ཀྱི་སྐད་ཆ་དེ་སླེབས་པ་དང་དེ་ནས་ནི་རེད་བ་བེད་སྤྱོད་མ་བཏང་ནས་མར་བསགས་བསྡད་པ་ཡིན་ན། ཨེགས་པེན་ཌ་བྱས་དེ་མེད་ན་ཨ་ནི་ང་ཚོ་ཨི་མོ་ཤི་ནལ་ཨིན་ཊེ་ལི་ཇེན་སི་ཡོད་མ་རེད་ད། ཨི་མོ་ཤི་ནལ་ཨིན་ཊེ་ལི་ཇེན་སི་མེད་ན་མི་འདི་སློབ་སྦྱོང་མེད་པ་དང་ཌིག་རི་ཐོན་པ་དེ་ཁྱད་པར་ཞེ་དྲག་ཆགས་ཀྱི་ཡོད་མ་རེད་ད། ཨི་མོ་ཤི་ནལ་ཨིན་ཊེ་ལི་ཇེན་སི་འདི་ག་རེ་ལབ་ན་བློ་རྒྱ་རྒྱ་ཆེན་པོ་བསམ་བློ་བཏང་ཐུབ་མཁན། འདི་གི་ཚིག་འདི་གི་རྗེས་ལ་ག་རེ་འདུག་འདི་ལ་མཐུད་ག་རེ་མཐུད་ཀྱི་འདུག་ངས་སྐད་ཅིག་ཅིག་བྱས་པ་ཡིན་ན་འདི་གི་རྗེས་ལ་ག་རེ་ཡོང་གི་རེད། འདི་གི་རྗེས་ལ་ག་ཅིག་ལོང་པོ་རོ་སེ་སི་ཅིག་ཕུགས་རྒྱང་རིང་པོ་ཅིག་གི་མཐོང་ཡ་མཐོང་ཐུབ་མཁན་ཅིག་ཡོད་ར། དཔེར་ན། རྒྱལ་བ་རིན་པོ་ཆེ་ཁོང་གི་ཤེས་རབ་དེ་རེད་བ། ད་ཁོང་གི་ཤེས་རབ་དང་འདི་ཚོ་ད་ཨི་མོ་ཤི་ནལ་ཨིན་ཊེ་ལི་ཇེན་སི་དེ་ད་རྦད་ཁོ་རང་འདིར་ད་ཨོ་ཝར་ཀོན་ཕི་ཌེན་སི་ལབ་ན་འགྲིག་གི་རེད། ད་རྒྱལ་བ་རིན་པོ་ཆེ་ཁོང་གི་ཤེས་ཡོན་དེ་Ocean of Wisdom དངོས་གནས་ཁོ་རང་Ocean of Wisdom རེད་དོ། ད་ཁོང་གི་ཤེས་ཡོན་གྱི་རྒྱ་ཆེ་དང་མ་ཆེ་གི་རྒྱ་མཚོ་འདྲ་བོ། བསམ་བློ་བཏང་སྟངས་འདི་གིས་ཀྱི་ཆེན་པོ་རེད་བ། འདི་གིས་ང་ཚོ་མི་མང་འཛམ་བུ་གླིང་གི་འདི་ན་མི་འདི་ནང་ལ་ཕལ་ཆེར་ཕལ་ཆེར་དཔེ་དཀོན་པོ་རེད། ཡིན་ན་སའེན་སི་གི་ཐོག་ལ་ལབ་པ་ཡིན་ན་ད་དཔེར་ན་སའེན་སི་ཐོག་ལ་ཨལ་བར་ཨའིན་སི་ཊན་ལབ་ཡ་ད་འདི་ཚོ་རིགས་འདི་ཚོ་ཡང་ཁོ་རང་གི་འདི་ཁོ་རང་གི་ལམ་ཁ་གི་ཐོག་གཅིག་ནས་རྒྱ་ཆེན་པོ་ཅིག་ཧ་གོ་བ་རེད་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་ཁོང་འདྲ་བོ། འཛམ་བུ་གླིང་འདི་ན་ཡོད་མ་རེད། ད་ང་ཚོ་སྤྱན་རས་གཟིགས་རེད། གནམ་གྲུ་བྱས་བྱས་མི་ཡུལ་ལ་ཕེབས་བཞག་རྒྱུ་ཅིག་རེད་བ། དེ་འདྲས་ཅིག་རེད་མ་གཏོགས་ཅིག་གཞན་པ་འཛམ་བུ་གླིང་ན་ཡོད་མ་རེད་རྒྱལ་བ་རིན་པོ་ཆེ་འདྲ་བོ། ལགས། དགེ་བཤེས་བློ་བཟང་ལགས་ཐུགས་རྗེ་ཆེ་གནང་། ཁྱེད་རང་ལོ་གསར་འཚམས་འདྲི་ཞུ་ཡི་ཡིན། ད་ང་ཚོ་དགེ་བཤེས་ལགས་ད་དེར་འདིར་ད་ད་ལྟ་འདི་སུ་རུང་སྒང་ལ་འགྲེལ་བཤད་རྒྱབ་འདུག་ག་ན་ད་ཚང་མ་གི་འགྲེལ་བཤད་མང་པོ་ཅིག་རྒྱབ་སོང་ར། ཡིན་ན་ང་ད་ལྟ་ཡི་སྦྱངས་བསྡད་ཡོད། ད་འདི་སྒང་ལ། སུ་ in English means whomsoever. རུང་ means suitable or fit. So the question is not about limitation in terms of number as one, two, three, but whether suitable. ད་འདི་ད་ངས་ད་རང་ངས་ཀྱི་ད་རང་རྒན་ལགས་འདི་རང་འགྲེལ་བཤད་རྒྱག་བསྡད་ཀྱི་ཡོད། འོ་དེ་འདྲ་རེད། རྣམ་པ་ཚོ་ད་དམིགས་བསལ་དྲི་བ་གང་ཡང་མི་འདུག་ད་འདི་སུ་རུང་འདི་མར་བཞག་ཞུ་རོགས། ད་ད་ག་རང་ག་བཞག་ང་རང་གི་རེ་བ་ལ་ད་རིང་གི་སྤྱི་འཐུས་ཚོགས་ཐེངས་ད་ལྟ་སྤྱི་ཟླ་3་པ་འདི་གི་ནང་ལ་འདི་གི་སྒང་ལ་དངོས་གནས་ཁོ་རང་བགྲོ་གླེང་རྒྱ་ཆེན་པོ་ཅིག་གནང་ཡས་ཀྱི་རེ་བ་ཡོད། འདི་མ་བྱས་པ་ཡིན་ན་ང་ཚོ་མ་འོངས་པ་ལ་དངོས་གནས་ཁོ་རང་འདི་ང་རང་ཚོ་གི་སྤྱི་ཚོགས་འདི་བག་ཆགས་བསྡད་བསྡད་རྒྱུ་ཅིག་དང་སྤྱི་ཚོགས་འདི་ཨ་ནི་ག་ལབ་ད་སྒྲིག་གཞི་མེད་སྐྱོག་གི་རྣམ་པ་ཅིག་དང་ཨ་ནི་ཅིག་ད་ངོ་བོ་མང་པོ་ཅིག་ཆགས་བསྡད་ཀྱི་འདུག་ར། འདི་མ་ཡོང་བ་ལ་ང་ཚོ་འདི་ཆུ་གི་རགས་འདི་ད་འདི་མ་བརྒྱབ་པ་ཡིན་ན་ད་རིང་འདི་ལ་རོ། ཨ་ནི་ང་ཚོ་སྤྱི་ཚོགས་འདི་ལྷིང་འཇགས་ཡོང་ཡས་དང་དཀའ་ངལ་ཆེན་པོ་ཅིག་མ་འོངས་པ་ལ་དམིགས་བསལ་གྱི་ཁྲིམས་ཀྱི་ཐོག་ལ་དཀའ་ངལ་ཆེན་པོ་ཅིག་ཆགས་ཡས་ཀྱི་ཨ་ནི་ཉེན་ཁ་འདུག་ཞུ་ཡ་ཡིན་རོ། ཨོ་དེ་འདྲ་རེད། ད་ང་ཚོ་ལོ་གསར་བ་འདི་ལ་ཨ་ནི་ང་ཚོ་དངོས་གནས་བསམ་བློ་འགྱུར་བ་བཏང་ཡ་དེ་གལ་ཆེན་པོ་དཔེ་རེད་ར། སེམས་དེ་ positive mind དེ་དཔེ་མ་སྲིད་གལ་ཆེན་པོ་རེད། ནེ་གེ་ཊིབ་དེ་མར་ཉུང་རུ་བཏང་། ཨ་ནི་ད་དེ་འདྲས་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ང་རང་ཚོ་འདི་སྒང་ལ་འབད་བརྩོན་བྱས་ན། སེམས་ཀྱི་ནང་ལོགས་ནས་བསམ་ནས་སོ་སོ་སྐུལ་མ་བྱས་པ་ཡིན་ན། ནང་ལོགས་ལ་སྤྲད་པ་ཡིན་ན། ཏན་ཏན་འགྱུར་བ་ཐེབས་ཀྱི་རེད། ད་སེམས་ལ་ཡ་དེ་དཔེ་ཁྱད་མཚར་ཡོད་རེད་སེམས་དེ། ང་ཚོ་ཕྱི་ལོགས་གྲང་མོ་འདུག་ལབ་ན་ཨ་དཔེ་གྲང་མོ་འདུག་ལབ་ད་རོ། སེམས་ཀྱི་དང་པོ་ནས་ཚོ་གྲང་མོ་དེ་མང་ང་ཕིལ་བྱེད་ཀྱི་རེད། སོ་སོ་ལ་ཚོར་གྱི་རེད་གྲང་མོ་དེ། གྲང་མོ་དེ་ཞེ་དྲག་ཡོད་མ་རེད་ཡ། ཅིག་བྱས་བྱས་ན་ད་དེ་ཏེས་ལས་ཀ་བྱས་ན་དེ་ནས་ཚ་ཅིག་བྱས་ད་གལ་ཁུ་ཅིག་ཡོད་མ་རེད། ཕྱི་ལོགས་འགྲོ་ད་གྲང་མོ་ཅིག་མི་འདུག་ལབ་ད་སེམས་ཀྱི་བཟོ་གི་རེད། ཚང་མ། འོ་དེ་འདྲ་རེད། འོ་བཀྲ་ཤིས་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། New Year, Happy New Year. अभी उठ के आया। ཡ་ཡེ་ཤེས་བློ་བཟང་ལགས་བཀྲ་ཤིས་བདེ་ལེགས། ད་དེ་ནས་མི་དཔེ་མང་པོ་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་འཚམས་འདྲི་ཡོད། ད་ལོ་2022་འདི།